དགེ་ཆོས་ཤེས་རབ་གླིང་དུ་བཞུགས་པའི་དྲ་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ང་ཚོ་ད་དེ་རིང་གི་སློབ་ཁྲིད་ད་ལྟ་འགོ་འཛིན་གྱི་ཡིན། དེ་ཡིན་ན་ད་མཁས་དབང་དགེ་འདུན་ཆོས་འཕེལ་ལགས། དེ་ནས་དགའ་རི་ཤར་གྱི་ཡང་སྟེང་གི་གཟིམ་ཤག་གི་ནང་དུ། ད་གོང་ས་14པ་མཆོག་གིས་གདན་འདྲེན་གནང་བ་བཞིན་དུ། བཞུགས་ཤག་དེར་ཕེབས་ནས། ད་ཁིར་ཚང་བཞུགས་ཡོད་པའི་སྐབས། དེའི་སྐབས་ཟིག་ན་ཁྱེད་ཀྱིས་བཤད་དགོས་ན་དེ་མོ་ཟིག་ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་ལ་ཆུ་སོག་གི་ནད་གཞི་དེ་ཕོག་ནས། ད་སྐུ་ལུས་ཚང་མ་སྐྲངས་འགྲོ་བ་དང་། དེ་ནས་དབུ་དང་ལག་པ་ཚང་མ་ཡང་འདར་འོང་ནས། དུས་རྒྱུན་དུ་ཅིག་ཨ་རག་དུ་མ་བཞེས་ན། ད་དབུ་དང་ལག་པ་ཚང་མ་ཡང་འདར་ཡོང་ནི། དེ་མོ། དེ་ནས་ཞར་ནས་སྐད་ཆ་བཤད་དགོས་ན་ཡང་ཡག་པོ་ཟིག་མི་ཐོན་ནས། ད་དེ་མོ་གི་ས་མཚམས་ཟིག་སླེབས་བསྡད་ཡོད་ནི་སྐབས་དེ་མོ། ད་དེ་མོ་གི་གནས་སྟངས་འདྲ་ཟིག་ཆགས་བསྡད་ཡོད་ནི་སྐབས། དེ་མོ་ཟིག་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་ལ་རེ་བ་འདྲ་བོ་ད། དེ་ནས་ཅིག་ད་བོད་གི་ཅིག་དགེ་འདུན་ཆོས་འཕེལ་ལ་ལྟ་ཚུལ་ཡག་ནི། དགེ་འདུན་ཆོས་འཕེལ་གི་ཅིག་དངོས་གནས་ཅིག་རིག་གནས་དང་ཤེས་ཡོན་འདི་སོགས་ལ་དགའ་མོས་ཡོད་ནི། སྐབས་དེ་དུས་གི་ད་བོད་གི་ཅིག་དབུ་ཁྲིད་པ་དེ་མོ་གི་དེ་ནས་སྐོར་ཁ་ཤས་ཟིག་གིས་ད་དགེ་འདུན་ཆོས་འཕེལ་ལ་རྒྱལ་རབས་དེབ་ཐེར་དཀར་པོ་འདི་རྒྱུན་མཐུད་དགོས་རྒྱུ་དེའི་སྐུལ་མ་ད་རྒྱ་ཆེ་གནང་ནི་རེད། དེའི་ཆེད་དུ། དེ་ནས་དགའ་རི་ཤར་གྱི་གཟིམ་ཤག་གི་ནང་ཡང་གདན་འདྲེན་གཏོང་བྱེད་ཀྱི་རྒྱུ་མཚན་ཡང་། ད་གཙོ་བོ་དེ་གི་རེད། སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་ལ་གསོལ་ཇ་དང་དངུལ་ལ་སོགས་པའི་ཅིག་ཟླ་ཕོགས་ཟེར་དགོས་ན་གླ་ཆ་ཡང་གྱ་ནོམ་པ་ཕུལ་རྒྱུ་འདྲ་བོ་གཏན་འཁེལ་བྱས། དེ་མོ་ཡིན་ད་ད་དགེ་འདུན་ཆོས་འཕེལ་གཟིམ་ཤག་དེར་དེ་ནས་གདན་དྲངས་པ་རེད། ད་ཡིན་ན་ཡང་དགེ་འདུན་ཆོས་འཕེལ་སྐབས་དེ་དུས་གོང་ན་སྙུང་གཞི་ཧ་ཅང་ཆེ་བའི་སྟབས་ཀྱིས། ད་གོང་ས་14པ་མཆོག་གི་ཐུགས་བཞེད། རྒྱལ་རབས་དེབ་ཐེར་དཀར་པོ་རྩོམ་འཕྲོ་མཇུག་སྐྱོང་རྒྱུ་བོ་ད་མ་བ་ནི་རེད། ད་ཁོང་རིགས་སྙུང་གཞི་གི་ད་དུས་རྒྱུན་དུ་ཆང་རག་བཞེས་ནས་དུ་བཞུགས་རྒྱུ་མ་གཏོགས་ཅིག་ཁོང་རིགས་ཆི་ཟེར་དགོས་འདི། ད་སྔོན་དང་འདྲ་བའི་ཅིག་ལོ་རྒྱུས་དེབ་ཐེར་རྩོམ་པ་ལ་ཅིག་ཐུགས་དཔྱོད་དེ་ནས་ཅིག་ཟབ་མོ་དང་ཐུགས་རིག་བཀྲ་མོ། དེ་མོ་མ་ཡིན་པར། ད་ཁི་ཚང་གི་ཐུགས་ཁམས་ཡང་རྒྱུན་ལྡན་ལྟ་བུ་མ་ཡིན་པའི་རྐྱེན་གྱིས། ད་ནི་རྒྱལ་རབས་དེབ་ཐེར་དཀར་པོ་རྩོམ་རྒྱུ་བོ་ལ། ད་ཁི་ཚང་གི་ཆི་ཟེར་དགོས་འདྲ་མཇུག་སྐྱོང་མ་ཐུབ་པ་དེ་མོ་ཟེར། ད་ཁི་ཚང་གཅིག་ནས་སྨྱོན་པ་འདྲ་བོ་ཆགས་ཟེར་དགོས་ན། ད་ཅིག་དེ་མོ་གི་ནད་གཞི་ངན་པ་གིས་བཟུང་བཞག་པ་དང་། གཉིས་ནས་རྒྱལ་རབས་དེབ་ཐེར་དཀར་པོ་གི་རྒྱུ་ཆ། འོ་ད་ཅིག་རྒྱ་གར་དང་། དེ་ནས་ཅིག་དབྱིན་ཇི་ལ་སོགས་པའི་ཕྱོགས་ནས་རྙེད་འོང་ནས་ཏུན་ཧོང་ཡིག་ཆ། ད་དེ་སོགས་མང་པོ་ཟིག་བོར་བརླག་བྱུང་སོང་བའི་རྐྱེན་གྱིས། ད་རྒྱལ་རབས་དེབ་ཐེར་དཀར་པོ་གཞུང་བཟང་འདི་ང་ཚོ་གངས་ཅན་པའི་ཆི་ཟིག་ན་ད་བསོད་ནམས་ཀྱི་དཔལ་དུ་བསྐྲུན་མ་ཐུབ་པ་ལྷག་སོང་བ་དེ་རེད། ད་དེའི་རྒྱུ་རྐྱེན་གཙོ་བོ་དེ། དེ་ནས་དབྱིན་ཇི་བའི་ཧམ་སེམས་ཟིག་གིས་ཀུན་ནས་བསླངས་ཏེ་བོད་ལ་ནང་འཁྲུག་གི་ཁ་གཡེང་བྱས་པའི་རྐྱེན་དང་། དེ་ནས་ད་བཀའ་ཤག་གི་ཕྲག་དོག་དང་རྨོངས་སེམས་ཀྱི་ཆི་ཟིག་ན། ད་སྐྱོན་ཆ་དང་ནོར་འཁྲུལ་དེ་གི་ད་མཇུག་འབྲས་དེ་བཟོས་པ་རེད། ད་དགེ་འདུན་ཆོས་འཕེལ་རང་གི་ཡང་ད་བཻ་ཌཱུརྱའི་བུམ་པ་ཞིག་རྡོ་ལ་བརྒྱབ་བཞག་པ་རེད་གསུངས་ནས། ད་ཁིར་ཚང་གི་ཧ་ཅང་ཐུགས་སྐྱོ་ཚད་མེད་མཛད་ཡོད་པ་དེ་རེད། ག་ཁིར་ཚང་གི་ཁོང་འདི་འདྲ་བོད་སྡེ་པ་གཞུང་གི་ལག་ནས་ད་འདི་འདྲའི་མི་ཤེས་མེད། འོ་ཅིག་བརྫིས་ཡོད་གི་མོ། ད་བཀའ་ཤོད་པ་ལ་ཁྱོད་ཁོ་ཇི་ལྟར་ཕྱག་འཚལ་ན། ད་ཁོ་མྱི་སྐྱོན་མེད་རྣམ་དཔྱོད་ལྡན་པ་ཞིག་འདི་འདྲའི་སྨྱོན་པ་སྨྱོན་ནག་རྫོགས་དོན་ནོ། ད་ཁྱོད་རེད། གང་ལྟར་ཀྱང་ཁྱོད་ཁོ་ལས་ཀྱི་ཚང་མ་ལས་ཚར་ནི་རེད་ཟེར་ནས་བཀའ་ཤོད་པ་དེ་བརྫིས་ཡོད་ག་དེ་ཅན་པོ་རེད། ད་བཀའ་ཤོད་པ་ལ་སོགས་པའི་མྱི་གཡོ་སྒྱུ་ཅན། རྨོངས་པ་རྨོངས་རྒན་ཁ་ཞིག་གིས། ད་དངོས་གནས་དགེ་འདུན་ཆོས་འཕེལ་ལྟ་བུའི་བཻ་ཌཱུརྱའི་བུམ་པ་བཟང་བོ་དེ་ཡང་ད་རྡོ་ལ་བརྒྱབ་བཞག་པ་རེད། དངོས་གནས་དགེ་འདུན་ཆོས་འཕེལ་གྱི་རྣམ་དཔྱོད་དེ་བཻ་ཌཱུརྱའི་བུམ་པ་ལས་ཀྱང་ལྷག་པ་ཡིད་བཞིན་གྱི་ནོར་བུ་ལྟ་བུ་རེད། དེའི་ནང་དུ་ཨ་ཅིག་གིས་ཆོས་དང་འཇིག་རྟེན་གནའ་དང་དེང་སང་ལ་སོགས་པའི་གནའ་དེང་གི་རིག་གཞུང་ཕུན་སུམ་ཚོགས་པ་ཟིག་ཅིག་རྒྱལ་ཕྱི་ནང་གི་འོ་ཅིག་དེ་ནས་རིག་གཞུང་བོད་གངས་རིའི་ལྗོངས་ཀྱི་འདས་མ་ད་གསུམ་གྱི་ལོ་རྒྱུས་དང་། སྐྱིད་སྡུག་མདུན་ལམ་ལ་སོགས་པ་ལ་ཧ་ཅང་མཁོ་ནས་སྙེག་ནས། བོད་གངས་ཅན་ལྗོངས་ཀྱི་ཆུ་སོག་གི་བདུད་རྩི་ལྟ་བུ་གི་ད་ཅིག་ཤེས་བྱ་མང་པོ་ཟིག་མཁས་དབང་དམ་པ་དགེ་འདུན་ཆོས་འཕེལ་གྱི་འོ་ཤེས་རབ་ཀྱི་ནང་ལ་ཡོད་པ་རེད་དེ། འོན་ཀྱང་དེ་ལྟ་བུའི་ བུམ་པ་བཟང་པོ་ལྟ་བུའི་སྣོད་དེ་རྡོ་ལ་བརྒྱབ་བཞག་པ་རེད་ཟེར་ནས་ད་ཁ་ཚང་གི་དེ་གསུངས་པ་རེད། ད་དེ་དངོས་གནས་རེད། དེ་ལྟར་བཞུགས་ནས་ད་མཁས་དབང་དམ་པ་དགེ་འདུན་ཆོས་འཕེལ་ལགས་ཀྱིས་རྒྱལ་རབས་དེ་ལྟར་རྩོམ་མ་ཐུབ་པ་རེད། ད་ཡིན་ན་ཡང་སྐབས་དེ་དུས་སློབ་མ་ད་ནི་མང་པོ་ཞིག་ལ་སློབ་ཁྲིད་གནང་ཡ་དེ་འདྲ་བྱེད་ཐུབ་ཀྱི་ཡོད་རེད། ད་ཅིག་ཁ་ཚང་སྐུ་རྒྱུད་པ་ར་རྐྱང་ལ་ཁེལ་ནས་ད་ནི་ཅིག་ད་ཅི་ཟེར་དགོས་འདྲ་ཨ་རག་བཞེས་ཞོར་ད་ནི་མཚམས་མཚམས་ན་ཅིག་ཁ་ཚང་གི་ཞལ་ནས་ཀྱང་སྐད་ཆ་མི་འབྱོན་པ་ལྟ་བུ་དེ་མོ་ཡིན་ན་ཡང་ཆང་རག་གིས་ཧ་ཅང་བཟི་སོང་བའི་སྐབས་སུ་ཡང་ཧ་ཅང་ཅི་ཟེར་དགོས་འདྲ་དཔེ་ཆ་གསུངས་ན་གཏིང་ཟབ་མོ་དེ་འདྲ་ཁྲིད་ཀྱི་ཡོད་པ། འོ་དེ་མོ་རེད་ཟེར་ནས་ད་སློབ་མ་ཚོས་དེ་འདྲ་བཤད་ཡོད་ཀ། འོ་དེ་ལྟར་བྱས་ནས་ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་ཅིག་དེ་མོ་ཡི་རང་བཞིན་དུ་བཞུགས་རྒྱུ་མ་གཏོགས་དམིགས་བསལ་གྱི་ཕྱག་ལས་གལ་ཆེན་ལྷག་ཏུ་ཅིག་དཔེ་ཆ་རྩོམ་ཡ་དང་རྒྱལ་རབས་འབྲི་ཡ་དེ་མོ་གི་ཕྱག་ལས་ཟབ་མོ་གང་ཡང་གནང་མི་ཐུབ་པ། ད་སྙུང་གཞི་གི་དེ་ནས་ཅིག་ཉིན་རེ་ནས་ཉིན་རེ་ཟླ་རེ་ནས་ཟླ་རེ་ཅིག་ཇེ་སྡུག་ཇེ་སྡུག་ག་སོང་ནས་ད་དེ་མོ་ཡིན་རེ་ཡོད་པའི་སྐབས་རེད། ད་ཁོ་ཚང་སྙུང་གཞི་གཙོ་བོ་ཆུ་སོག་གི་ནད་ཀྱི་སྙུང་གཞི་དེ་རེད། ད་དེའི་རྒྱུ་རྐྱེན་ཁ་རྩང་གོང་ན་བཤད་རྒྱུ་རེད། ཀ་ཤོད་པའི་གཡོ་སྒྱུ་གི་ད་ཀ་ཤོད་ཕ་བུ་གཉིས་ཀྱིས་ད་ནི་གཡོ་སྒྱུ་གི་སྒོ་ནས་ད་དུག་དྲངས་བཞག་པ་དང་། ཀ་ཤོད་པས་ཀྱང་ད་རྫུན་ལབ་སྟེ་དགེ་འདུན་ཆོས་འཕེལ་ཁ་རྩང་གི་གཞིས་ཀ་ལ་གདན་འདྲེན་ཡིན་ནས་ད་ཅིག་ཕྱག་འཚལ་ཀ་ཡི་ཕྱག་ཕྱི་བཅུ་ཡི་ཀ་ཡི་དེ་འདྲ་ཡིན་ན་ཡང་ཁུར་གི་སེམས་ནང་ང་ད་དགེ་འདུན་ཆོས་འཕེལ་གུང་ཁྲན་ཏང་ནང་ཞིག་གི་ད་དེ་གི་བོད་གི་བཙོན་ན་བཟུང་ནི་ཡིན་ཟེར་བཞག་དུས་ད་ལྷ་ས་ལ་གུང་ཁྲན་ཏང་གི་དམག་ཐོན་བཞག་ན་དགེ་འདུན་ཆོས་འཕེལ་གི་སྐད་ཆ་དེ་བཤད་འཇོག་རྒྱུ་རེད་བསམ། དེའི་འཇིགས་སྐྲག་གི་དབང་གིས་ད་དགེ་འདུན་ཆོས་འཕེལ་ལ་ཀ་ཤོད་ཕ་བུ་གཉིས་ཀྱིས་གཡོ་སྒྱུའི་ཐབས་བཀོད་རྣམ་པ་སྣ་ཚོགས་སུ་འཐེན་ནས་མཇུག་འབྲས་ད་བཻ་ཌཱུརྱའི་བུམ་པ་བཟང་པོ་འདི་རྡོ་ལ་བརྒྱབ་མཁན་ཀ་ཤོད་ཕ་བུ་གཉིས་ཀ་དེ་རེད། ད་དེ་མོ་ཟིག་རེད། ད་འདི་ཐོག་མའི་བྱུང་རྐྱེན་གྱི་གཞི་རྩ་འདྲ་བོ། ད་དབྱིན་ཇི་གི་གཡོ་སྒྱུ་ལ་ཐུག་པ། མཇུག་སྐྱོང་མཁན་ཀ་ཤོད་ཕ་བུ་ཚོ་ཡིན་པ། ད་དེའི་ནང་འགག་ད་ང་ཚོ་ཤེས་དགོས་པ་ཟིག་རེད་བསམ་གི། འོ་འགའ་རེ་གི་དགེ་འདུན་ཆོས་འཕེལ་མི་ལ་བསྟུན་མི་ཤེས་པ་ཡིན་ནི་རེད། དགེ་འདུན་ཆོས་འཕེལ་ཁོར་ཡུག་དང་མི་བསྟུན་པ། མི་གཞན་ལ་མི་བསྟུན་པ། སྐུ་དྲག་སོགས་ལ་གུས་བཀུར་མེད་པ་ཡིན་ཏེ་དེའི་རྒྱུ་རྐྱེན་གྱིས་རེད་ཟེར་འདྲི། ད་དེ་འདྲ་ཟིག་གི་རྩ་བ་ཡང་གནད་འགག་དེ་ཐུག་གོ་ནི་མ་རེད། ད་དགེ་འདུན་ཆོས་འཕེལ་མི་ལ་མི་བསྟུན་པ་ཇི་ལྟར་ཡིན་ཀྱང་ཆི་ཟིག་རེད་ཟེར་ན། དེའི་བཀའ་ཤག་ཚོས་དགེ་འདུན་ཆོས་འཕེལ་ལ་དམིགས་བསལ་གྱི་མཐོང་ཆེན་ཡིན། ཆི་ཟིག་ན་དགེ་འདུན་ཆོས་འཕེལ་གྱི་སློབ་མ་བྱས་ནས་སྐུ་དྲག་ཚོ་དེ་མོ་ཡེད་གོ་ནོ་རེད། ལྷག་པར་དུ་དགེ་འདུན་ཆོས་འཕེལ་གྱི་མི་གཤིས་ཀྱི་སྟེང་ན་ཆེས་ཁྱད་ཆོས་ཟིག་ཡོད་ནོ། མི་སུ་ཟིག་ག་ཁིར་གི་གྲོགས་པོ་ཆགས་སོང་ན་དེའི་ཉི་མ་ནས་བཟུང་སྟེ། ཆི་ཟིག་གཡོ་སྒྱུ་དང་། འོ་དེ་ནས་ད་ཅིག་དེ་མོ་གང་ཡང་མེད་ནས་མངོན་ལྐོག་མེད་ནས་གྲོགས་པོ་རྣལ་མ་ཆགས་ཐུབ་གོ་ནོ། དཔེར་ན་ཧོར་ཁང་དང་འབྲས་མཐོང་ཨ་མདོ་བྱམས་པ་ལ་སོགས་པ་གི་ད་དགེ་འདུན་ཆོས་འཕེལ་གྱི་ཆ་རྒྱུས་མི་གཤིས་དེ་ཤེས་གི་ལོ་འགག་དེ་མ་ཡིན་པའི་དགེ་འདུན་ཆོས་འཕེལ་ཁིར་ཚང་གི་ལོ་རྒྱུས་ཀྱི་སྐུ་ཚེ་གི་ཁྲོད་ལ་བསམ་བློ་བཏང་ན་ཁིར་ཚང་གི་སློབ་མ་ཚོ་ལ། འོ་ད་སློབ་མ་བསྐྱངས་ན་ཚང་མ་དང་པོ་སློབ་མ་ལྟ་བུ་ཡིན་ན་དེའི་བར་ལོགས་ནས་བླ་སློབ་ཀྱི་བར་ཐག་དང་དགེ་སློབ་ཀྱི་བར་ཐག་དེ་རྩ་བ་ནས་མེད་ད། གྲོགས་པོ་ལྟ་བུ་ཆགས་ནས་ཕན་ཚུན་གཅིག་གིས་གཅིག་གི་ཁྱིམ་ནས་ཇ་འཐུང་རེས་དང་ཟ་མ་ཟ་རེས། ཁ་བརྡ་དེ་ནས་ད་བཤད་རེས་ནས་རང་བཞིན་གྱི་འཚོ་བ་སྐྱེལ་རོགས་ཡེད་གོ་ནོ་དེའི་རྣམ་པ་དེ་བལྟས་ན་དགེ་འདུན་ཆོས་འཕེལ་མི་ལ་བསྟུན་མི་ཤེས་པ་དེ་འདྲ་ཟིག་རྩ་བ་ནས་མ་རེད། ད་འདིའི་རྒྱུ་རྐྱེན་དག་གཙོ་བོ་སྡེ་པ་གཞུང་གི་བཀའ་ཤག་སྐོར་གཅིག་གི་ཕྲག་དོག་དང་རྨོངས་སེམས། ད་དེ་ནས་དབྱིན་ཇི་གི་གཡོ་སྒྱུ་ལ་སོགས་པ་ལ་ཐུག་ཡོད་གི་ཟེར་ནས་མཇུག་སྡོམ་འདྲ་བོ་གཅིག་གི་རྒྱག་ས་བོ་དེ་ཡིན། ད་དེ་ལྟར་དགེ་འདུན་ཆོས་འཕེལ་སྙུང་གཞི་དེ་ནས་ད་ཇེ་ལྕི་ཇེ་ལྕི་ལ་སོང་ནས་བཞུགས་ཡོད་པའི་སྐབས་རེད། ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་གྱི་གྲོགས་པོ་ཚོ་ཡང་དགེ་འདུན་ཆོས་འཕེལ་ལ་མཚམས་མཚམས་ན་ལྟ་ནས་ལྟ་སྐོར་ར་དེ་ན་འགྱོ་བ་ཁིར་ཚང་གི་སློབ་མ་ད་ཉག་རོང་ཟླ་བ་བཟང་པོ། དེ་བཞིན་དུ་ཁིར་ཚང་གི་སློབ་མ་བླ་ཆུང་ཨ་བོ་ཤེས་རབ་རྒྱ་མཚོ། ད་དེ་ནས་ད་ཁིར་ཚང་གི་གྲོགས་པོ་ཨ་མདོ་བྱམས་པ་ད་ཁིར་ཚང་གི་སློབ་མ་ཡང་རེད། དེ་ནས་ཧོར་ཁང་བསོད་ནམས་དཔལ་འབར་ལ་སོགས་པས་ད་དགེ་འདུན་ཆོས་འཕེལ་ལ་ཧ་ཅང་དགའ་མོས་ཡོད་ནས་དགེ་འདུན་ཆོས་འཕེལ་དང་ད་མི་ཚེ་གང་ལ་གྲོགས་པོ་ཡིན་ཡོང་ནས་གྲོགས་པོ་ཕྱི་ཐག་ཅན་དེ་ཚོ་ད་དགེ་འདུན་ཆོས་འཕེལ་དེ་འདྲ་སྙུང་གཞི་གི་ཐེབས་ནས་ཆུ་སོག་གི་ནད་གི་སྙུང་གཞི་ཆེན་པོ་ཐེབས་དུས་ད་མཚམས་མཚམས་ན་ཉིན་རྒྱུན་དགེ་འདུན་ཆོས་འཕེལ་ལ་ལྟ་སྐོར་ར་འགྲོ་གི་ནས་ད་དགེ་འདུན་ཆོས་འཕེལ་གི་སྙུང་གཞི་ཅི་འདྲ་ཡིན་ན་ཟེར་ནས་ཚང་མ་གཟིགས་སྐོར་ར་འགྲོ་གི་ནས་སྐབས་དེ་མོ་རེད། ད་ཉིན་གཅིག་ཟིག་ག་དགེ་འདུན་ཆོས་འཕེལ་གི་སྐུ་མདུན་ན་ཨ་མདོ་བྱམས་པ་ཚང་ད་སོང་ཟིག་ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གི་ད་ཨ་མདོ་བྱམས་པ་ལ་ཆི་ཟེར་དགོས་རེད། ཁིར་ཚང་གི་ད་ཅིག་ཞེ་མཚར་གི་ཚུལ་དུ་ད་ནི་སྐད་ཆ་གསུངས་པ་རེད། ད་ངས་དེ་ན་པར་རིས་ཟིག་བཏང་བ་པ་དེ་ད་དགེ་འདུན་ཆོས་འཕེལ་ལགས་ཀྱི་སློབ་མ་དང་ཡང་ན་དགེ་འདུན་ཆོས་འཕེལ་གི་གྲོགས་པོ་ཨ་མདོ་བྱམས་པ་ཚང་གི་ད་སྐུ་བརྙན་ཟིག་རེད། ད་ཨ་མདོ་བྱམས་པ་ཚང་གི་སྐུ་བརྙན་འདི་ཚོན་པར་གི་ད་འདྲ་པར་ཡག་པོ་ཟིག་ཡོད་ད། ད་ ད་ད་ཐེངས་ངའི་ཁ་པར་ནང་ནས་རྙེད་མ་སོང་། ད་ནི་པར་ཞིག་འདི་བཏང་བ་ཡིན། ད་ཁོང་དགེ་འདུན་ཆོས་འཕེལ་གྱི་སློབ་མ། དེ་ནས་བོད་གངས་ཅན་གྱི་རི་མོ་བ་གྲགས་ཅན་ཨ་མདོ་བྱམས་པ་ཞུ་བ་དེ་ད་ཁོང་རེད། ད་ཉིན་གཅིག་དགེ་འདུན་ཆོས་འཕེལ་གྱིས་ཨ་མདོ་བྱམས་པ་ལ་སྐད་ཆ་ག་རེ་ལབ་པ་རེད་ཟེར་ན། ད་ཨ་རོགས་བྱམས་པ་ཟེར། ཁྱོས་བསམ་ན་ད་ཐེངས་ངའི་ནད་འདི་དྲག་རྒྱུ་རེད་དམ་མ་རེད་ཟེར། འོ་ད་དགེ་འདུན་ཆོས་འཕེལ་གྱིས་བྱམས་པ་ལ་དེ་དྲིས་དུས་ཨ་མདོ་བྱམས་པ་གིས། འོ་ད་དེ་ད་དྲག་རྒྱུ་རེད། ཁྱོའི་ནད་འདི་ཧ་ཅང་ནད་ཆུང་ཆུང་ཟིག་རེད། ཆུ་བསགས་གི་ནད་རེད། ཆུ་མར་ར་བབས་སོང་ན། ད་ཆུ་མེད་སོང་དུས་ཁྱོའི་ནད་དྭངས་སོང་ནི་མིན། ད་ཁྱེད་ཀྱི་སྙུང་གཞི་ལྗིད་མོ་མ་རེད། ད་ནད་དྭངས་རྒྱུ་རེད་ཟེར་ནས། ཨ་མདོ་བྱམས་པས་སྐད་ཆ་དེ་བཤད་དུས། ད་དགེ་འདུན་ཆོས་འཕེལ་གད་མོ་དགོད་ཞོར་བཞད་ཞོར་དུ། འོ་ད་ངའི་ནད་འདི་དྲག་རྒྱུ་མ་རེད། གཏན་ནས་དྲག་རྒྱུ་མ་རེད། འོན་ཀྱང་ང་རང་བསོད་ནམས་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ད་ང་ནད་འདི་ཕོག་སོང་བ་རེད། ད་དེ་སྐད་ཆ་དེ་བཤད་ནི་རེད། འོ་ངའི་ནད་འདི་དྲག་རྒྱུ་མ་རེད། དྭངས་ཐུབ་རྒྱུ་མ་རེད། ད་ང་ནད་འདི་ལས་ཐར་ཐུབ་རྒྱུ་མ་རེད། འོན་ཀྱང་ང་རང་བསོད་ནམས་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ད་ང་རང་ལ་ནད་འདི་ཕོག་སོང་བ་རེད། ད་དེའི་སྐད་ཆ་དེ་བཤད་དུས། ཨ་མདོ་བྱམས་པ་གིས་ཕྱིར་ར་དགེ་ཆོས་ལ། ཡ་དགེ་ཆོས་ལགས། ཅང་བསོད་ནམས་ཆེ་གི་མེད་ཀ། མི་ལ་ནད་ཕོག་ན་ཆི་ཟིག་ག་བསོད་ནམས་མིན། མྱི་ཟིག་ག་ནད་ན་རྒྱུ་ཟིག་ཡོད་ན་དེ་སྡུག་བསྔལ་ཟིག་ར། དེ་བསོད་ནམས་མེད་ནི་ཟིག་ར་མིན། ནད་ཟིག་ཕོག་ན་དེ་ཆི་ཟིག་ག་བསོད་ནམས་ཟིག་ཡིན་ནི་རོ་ཟེར། དགེ་འདུན་ཆོས་འཕེལ་ལ་ཡར་ར་དེ་ཞུས་དུས། ད་དགེ་འདུན་ཆོས་འཕེལ་གིས་སྐད་ཆ་ཅིག་བཤད་ཟིག་ཟེར་ཏེ། ད་མི་བསོད་ནམས་ཆེ། མི་གི་ནང་ནས་བསོད་ནམས་ཆེན་པོ་ཅན་ཅག་གི་རིགས་མ་གཏོགས། ད་འདི་ནད་དེ་ལས་སླ་མོ་གི་སྒོ་ནས་སུ་ཡིན་ཡིན་ན་ཕོག་ནི་མ་རེད། འདི་ནད་དེ་མྱི་ཚང་མ་ལ་ཕོག་རྒྱུ་ཟིག་ནི་མ་རེད། ཆུ་བསགས་གི་ནད་ཟེར་ཡ་འདི། མི་གི་ནང་ནས་མི་བསོད་ནམས་ཅན་ཆ་ཕོག་ནི་རེད། སྔོན་མ་དགའ་ལྡན་གི་དགེ་བཤེས་རྣམས་ཀྱིས། དགའ་ལྡན་པའི་དོན་ནས་བླ་མ་དགེ་བཤེས་ཆ་གི་ཡང་སེ་འབྲས་དགའ་གསུམ་གི་ནང་གི་དགའ་ལྡན་པའི་བླ་མ་དགེ་བཤེས་རྣམས་ཀྱིས་ཡང་། ཨོ། སང་ནངས་ད་ང་རང་འཆི་བའི་དུས་ཚོད་ན་ཆུ་བསགས་གི་ནད་འདི་ཕོག་ནས་ཤི་བར་གྱུར་ཅིག་ཟེར་ནས་སྨོན་ལམ་འདེབས་གི་འདུག་ས་གི་འདི་འདྲ་ཟིག་ཡིན་ནི་རེད། འཆི་རྐྱེན་ཧ་ལས་པ་ཡག་པོ་ཟིག་ཡིན་ནི་རེད། ཆུ་བསགས་གི་ནད་འདི། ཨོ། ང་ལ་ཆུ་ནད་ཕོག་ནས་ཤི་བར་གྱུར་ཅིག་ཟེར་སྨོན་ལམ་རྒྱག་ནི་རེད། འོན་ཀྱང་ནི་ད་དགེ་འདུན་ཆོས་འཕེལ་ཁོང་འདྲ་ཟིག་ཡིན་ན། ད་ང་རང་གིས་སྨོན་ལམ་ཡང་རྒྱག་མ་དགོས། ཆུ་བསགས་གི་ནད་འདི་ང་ཕོག་བཞག་པ་རེད། ད་ང་དངོས་གནས་བསོད་ནམས་ཆེན་པོ་རེད་ཟེར་ནས། ད་སྐད་ཆ་དེ་བཤད། སྐབས་དེ་དུས་ཨ་མདོ་བྱམས་པ་གིས་དགེ་འདུན་ཆོས་འཕེལ་ལ་ཡང་ཕྱིར་ར་སྐད་ཆ་དྲིས་ནས་ཡ། ཆི་ཟིག་ག་དགའ་ལྡན་པའི་བླ་མ་དགེ་བཤེས་ཆ་གིས་ཆུ་ནད་ཕོག་ནས་ཤི་བར་གྱུར་ཅིག་ཟེར་སྨོན་ལམ་རྒྱག་དགོས་རྒྱུ་ཆི་ཟིག་ཡིན་ན། ད་དགོས་པ་གང་རེད་ལགས་ཟེར་ནས། ད་དགེ་ཆོས་ལ་ཞུས་དུས། དགེ་འདུན་ཆོས་འཕེལ་གིས་འོ་ད་དེ་ལ་རྒྱུ་མཚན་ཆེན་པོ་ཡོད་ནི་རེད། ང་ཚོའི་ཆུ་ཟེར་ཡ་འདི་དྭངས་ཤིང་གསལ་བའི་རང་བཞིན་ཅན་ཡིན་ནི་རེད། གལ་ཏེ་ཆུ་ཁར་འདིའི་ལུས་ཀྱི་འབྱུང་བ་བསྡུ་གི་དུས་ཚོད་ན། འབྱུང་བཞི་བསྡུ་གི་དུས་ཚོད་ན། ཆུ་གི་བསྡུ་གི་ནད་དེ་ཕོག་བསྡད་ཡོད་ན། ལུས་ཀྱི་རྩ་ཁོག་ཚང་མ་ཡང་ཆུ་གིས་བཤལ་ནས་དྭངས་མོ་གསལ་མོ་ལོག་འགྱོ་ནི་རེད། སྐབས་དེ་དུས་རིག་པ་ཡང་ཧ་ཅང་གསལ་མོ་ཡིན་ནི་རེད། ད་ཅིག་ཉམས་ལེན་པ་ཟིག་ཡིན་ན་རིག་པ་ཧ་ཅང་གསལ་བའི་སྒང་ནས། ད་ཉམས་ལེན་གྱི་ཅིག་རིག་ཐོག་ཏུ་བཞུགས་ཟེར་གྱི་བ་སྐབས་བླ་མ་ཚོ། དེ་འདྲ་ཉམས་ལེན་གྱི་སྒང་ལ་བསྡད་པ་ཡིན་ན་ད་གྲོལ་བ་ཐོབ་ཁ་ཧ་ཅང་བཙན་ནི་རེད། གྲོལ་ཁ་ཧ་ཅང་བཙན་ནི་རེད། རིག་ངོ་ཐོབ་ཁ་ཧ་ཅང་བཙན་ནི་རེད། རིག་པ་ངོས་ཧ་ཅང་གསལ་ནི་རེད། དེའི་རྒྱུ་མཚན་གྱིས་ད་ཆུ་བསགས་གི་ནད་འདི་ཕོག་ནས་ཤི་བར་གྱུར་ཅིག་ཟེར་ནས། ད་ཅིག་དགའ་ལྡན་པའི་བླ་མ་དགེ་བཤེས་རྣམས་ཀྱིས་ཡང་དེ་འདྲ་གི་སྨོན་ལམ་འདེབས་གི་འདུག་གོ། གཅིག་གི་རྒྱུ་རྐྱེན་དེ་ཡིན་ནི་རེད། གཙོ་བོ་ད་འཆི་གི་དུས་ཚོད་ན་ལུས་ཀྱི་རྩ་ཁོག་ཐམས་ཅད་པོ་ཆུ་གིས་དེ་ནས་ཆུ་གིས་དྭངས་མོ་བྱས་ནས། དེ་གི་ད་འབྱུང་བ་ཐམས་ཅད་པོ་ཚུར་ལ་བསྡུ་ཡོང་དུས། ད་ཅིག་གི་མྱི་ཤི་དུས་འབྱུང་བཞི་བསྡུ་རིམ་བྱེད་ཀྱི་ཡོད་ཀ། དེའི་དུས་ཚོད་ན་ད་ཆུ་ལ་ཐིམ་ནས། རིག་པ་ཧ་ཅང་དྭངས་མོ་ལོག་འགྱོ་ནི་རེད། ད་དེའི་རྒྱུ་རྐྱེན་གྱིས་རེད་ཟེར་ནས་སྐད་ཆ་དེ་ལབ་དུས། ད་དེ་འདྲ་སོང་བ་རེད། འོ་དེ་འདྲ་སོང་ནས་ད་དགེ་འདུན་ཆོས་འཕེལ་གྱིས་ཡང་ཁིར་ཚང་ཧ་ཅང་སྙུང་གཞི་གི་དྲག་པོ་སྙུང་ན་ཡང་སྙུང་གཞི་དེ་ལ། ད་ཆི་ཟེར་དགོས་རེད། ཡང་ཁིར་ཚང་གི་རྐྱེན་ངན་གྲོགས་སུ་ཤར་བའི་རྒྱུ་རྐྱེན་དུ་བཟུང་ནས། འོ་ད་དེ་འདྲ་ཞིག་ཡོད་པ་དེ་མོ་ཟིག་རེད། རྗེ་བཙུན་མི་ལ་རས་པ་ཚང་གིས། ང་ན་ན་ན་སྟེ་ན། ང་ན་ན་ན་སྟེ་ན་བའི་རྐྱེན། སྔོན་བསགས་ཀྱི་ལས་ངན་ཟད་པ་ཡིན་གསུངས་པ་ལྟ་བུ། ད་ཅིག་རྐྱེན་ངན་གྲོགས་སུ་བཟུང་ཟེར་གྱི་ད་དེ་འདྲ་ཞིག་གསུངས་ཟེར་ནི་ཡིན་ས་རེད། འོ་དགེ་འདུན་ཆོས་འཕེལ་གྱིས་ད་དེ་འདྲ་གི་ཨ་མདོ་བྱམས་པ་ལ་དེ་འདྲའི་ཁ་བརྡ་ཡང་ལབ་ཡོད་གི། ད་དེ་ནས་དགེ་འདུན་ཆོས་འཕེལ་སྐུ་འདའ་ལ་ཉེ་བའི་སྐབས་སུ། ད་དགེ་འདུན་ཆོས་འཕེལ་གི་ཡང་ཉིན་ཟིག་ཟིག་ཨ་མདོ་བྱམས་པ་ལ་ཞེ་མཚར་གི་ཚུལ་དུ། ད་ཨ་མདོ་བྱམས་པ་ལ། ཡ་བྱམས་པ། དངོས་གནས་བདེ་བ་ཅན་གི་ཞིང་ཁམས་ཟེར་རྒྱུ་ཟིག་ཡོད་ནི་རེད་ད་མ་རེད་ཁྱོད་ཀྱིས་ན། གལ་ཏེ་ཡོད་ན། ད་ང་ངེས་པར་ན་བདེ་བ་ཅན་ན་འགྲོ་གི་རེད། རྒྱུ་མཚན་ཆི་བ་རེད་ཟེར་ན། ཡ་ད་ཨ་མདོ་བྱམས་པ་གི་ཡར་དྲིས་དགེ་འདུན་ཆོས་འཕེལ། ཁྱོད་བདེ་བ་ཅན་ན་སྐྱེ་རྒྱུ་གི་ཁྱོད་དཔའ་གདེང་ཡོད་ནི་ཡིན་ཟེར་དུས། ད་དགེ་འདུན་ཆོས་འཕེལ་གི་ཁོ་དཔའ་གདེང་ཡོད་གི། བདེ་བ་ཅན་ཟེར་ས་དེ་མི་མཁས་པ་སྐྱེ་ས་ཡིན་ནི་རེད། མ་གཏོགས་མི་བླུན་པོ་སྐྱེ་ས་ཡིན་ནི་མ་རེད། དེ་ན་ད་ང་རང་མཁས་པ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ངེས་པར་ན་བདེ་བ་ཅན་ནི་ད་བརྒྱ་ཆ་100་སྐྱེ་གི་རེད་གསུངས་ནས། ད་དེ་འདྲའི་ཞལ་ཏ་ཡང་གནང་ཡོད་པ་དེ་མོ་རེད། ད་ཁ་ཉིན་གོང་ཟིག་ན་ངས་གོང་ཟིག་ཅིག་བཤད་ད་མོ། ད་ཉིན་ཟིག་ཟིག་ཡང་དགེ་འདུན་ཆོས་འཕེལ་ཅིག་ཁིར་ཚང་གི་ད་སློབ་གྲོགས་ཟིག་ལ་ཆང་ཁྱེར་ཤོག་གསུངས་ནས། སློབ་མ་ཟིག་ལ་ཆང་ཁྱེར་ཤོག་གསུངས་ནས། དེ་ནས་སློབ་མ་དེས་ཆང་དེ་ནས་ཡར་བྱིན་དུས་དཔལ་ལྡན་རྫོགས་པ་ཡིན་ན། འདི་འབྲས་སྤུངས་དགོན་པའི་ད་རྒྱུན་ལས་གི་དེ་འདྲའི་བླ་མ་ཟིག་ཡིན་ས་རེད། ད་དེའི་ཆང་ཡར་ཕུལ་དུས་ད་ཁིར་ཚང་གཟིམ་པའི་ཚུལ་མཛད་ནས། ཅུང་ཙམ་གཟིམ་མ་གཟིམ་གི་མཚམས་དེ་དངོས་གནས་བདེ་བ་ཅན་ཟེར་ཡ་དེ་ཅི་འདྲའི་སྐྱིད་པ་ལ། ཁོ་བདེ་བ་ཅན་གི་ལམ་སྣེ་ཟིན་ནི་ཡིན་ས་རེད། དེ་འདྲའི་མེ་ཏོག་ཡག་པ་ལ། ས་གཞི་སྐྱིད་པོ་ཅི་འདྲ། བདེ་བ་ཅན་ལ་དངོས་སུ་ཐོན་སོང་ན་ད་ཅི་འདྲའི་ད་ཧ་ཅང་སྐྱིད་པོ་ཟིག་ཡིན་རྒྱུ་རེད་གསུངས་ནས། འོ་དེ་འདྲ་ཡང་དེ་ནས་ད་གསུངས་གསུངས་པ་རེད། ད་ད་དུང་ཁིར་ཚང་གི་ཅིག་དག་པའི་སྣང་བ་དེ་མོ་གསུང་གི་བསྡད་ནོ་ཟེར་གོ་ན། དེ་མོ་གི་སྐོར་དཔེ་བཞག་ན། ད་ཧོར་ཁང་བསོད་ནམས་དཔལ་འབར་ཚང་ཆབ་མདོ་ལ། ད་ལས་ཀ་ལས་སར་ལས་དོན་གི་ཆེད་དུ་ཆབ་མདོར་དེ་ནས་ལོ་4་ཡར་མར་ཟིག་གི་རིང་ལ་བསྡད་འདུག་དགོས་ཐུག་པ་རེད། ད་དེ་ནས་ཡར་ལྷ་ས་ལ་ཕེབས་དུས་སྤྱི་ལོ་1951་ལོའི་བོད་ཟླ་3་པའི་ནང་ད་ལ་ཆབ་མདོ་ནས་ལྷ་སར་བྱོན་པ་རེད། ད་སྐབས་དེ་དུས་ཧོར་ཁང་གི་ད་དགེ་འདུན་ཆོས་འཕེལ་དེ་ནས་སྙུང་གཞི་ཆེན་པོ་མྱོང་ནས། ད་ཅིག་སྨྱོན་པ་ཆགས་འདུག་ཟེར་ནས་དེ་འདྲའི་སྐད་ཆ་ལབ་གི་འདུག་ད་ཁོ་དེ་ནས་ད་དངོས་གནས་སེམས་སྡུག་ནས་དགེ་འདུན་ཆོས་འཕེལ་ལ་ཅིག་ལྟ་ས་སོང་བ་ཡིན། ད་སྐབས་དེ་དུས་ད་དགེ་འདུན་ཆོས་འཕེལ་གི་ཅིག་ཁོ་ད་སྐད་ཆ་མང་པོ་ཟིག་ལབ་འདོད་གི་འདུག་སྟེ། ད་མང་པོ་ཟིག་ཁ་ནས་ཡོང་ཐུབ་གི་མེད་གི། ད་སྐད་ཆ་ཁ་རེ་ཁ་ཤས་ཁ་ཤས་རེ་བཤད་ནོ་ཅིག་ཧ་ཅང་ཆི་ཟིག་གོ་ནོ། སྐད་ཆ་རྣལ་མོ། འོ་དེ་འདྲ་གནས་ལུགས་ལྡན་པ་དེ་འདྲ་རེད། ཅིག་སྨྱོན་པ་ཆགས་འདུག་བསམ་རྒྱུ་དེ་ནི། ད་དེ་ནས་སྐབས་དེ་དུས་དགེ་འདུན་ཆོས་འཕེལ་གི་སྐད་ཆ་ག་རེ་ལབ་གི་ཟེར་ན། ད་ང་ད་ལན་ང་བདེ་བ་ཅན་གི་ཞིང་ལ་འགྲོ་སེམས་ཐག་རེད། ཟེར་ནས་ད་ཧོར་ཁང་ལ་དེ་འདྲའི་སྐད་ཆ་བཤད། དེའི་རྒྱུན་དང་མི་འདྲ་བའི་ང་རང་ལ་ད་དག་པའི་སྣང་བ་མང་པོ་འཆར་གི་འདུག་ད་བདེ་བ་ཅན་གི་ལམ་སྣེ་ཟིན་འགྲོ་གོ་པ་ལྟ་བུ། དེ་མོ་དང་ཅིག་བདེ་བ་ཅན་ན་འགྲོ་གོ་ནི་སྣང་བ་དེ་མོ་མང་པོ་ཤར་གི་གསུངས་ནས། ད་དེ་དེ་འདྲ་གསུང་གི་རེད། འོ་ད་ང་ད་དུང་ངེས་པར་ན་བདེ་བ་ཅན་ན་འགྲོ་ཁོ་ཐག་རེད། དེའི་རྒྱུན་དང་མི་འདྲ་ནས་ད་ཅིག་དག་པའི་སྣང་བ་ཆོས་ཀྱི་སྣང་བ་འབའ་ཞིག་འཆར་གི་འདུག་གི། འོ་ད་དེ་མོ་སོང་ནས་ད་ཅིག་ཞལ་ཏ་ཧོར་ཁང་ལ་ཡང་དེ་འདྲའི་ཁ་བརྡ་གནང་ཡོད་པ་དེ་རེད། ད་དངོས་གནས་དགེ་འདུན་ཆོས་འཕེལ་ཁིར་ཚང་ད་སྐུ་ཞིང་ལ་ཕེབས་རན་ཁ་སྐུ་འདས་ཁ་ད་དངོས་གནས་དག་པའི་སྣང་བ་འཆར་ཡོད་པ་ད་བརྒྱ་ཆ་100་རེད། དགེ་འདུན་ཆོས་འཕེལ་གྱི་ཕ་ལགས་འདའ་བའི་སྐབས་སུ་ཡང་དགེ་འདུན་ཆོས་འཕེལ་ལ་ཅི་འདྲའི་ཡ་མཚན་གྱི་སྣང་བ་འཆར་ཡོད་པ་དེ་རེད། དེ་ན། འོ་ད་དེ་ན་དགེ་འདུན་ཆོས་རང་ཉིད་དེ་ནས་ད་ཁིར་ཚང་དམ་པ་རང་ཉིད་ད་སྐུ་གཤེགས་རན་ཁ་དེ་བས་ཀྱང་ད་དག་པའི་སྣང་བ་དང་ཉམས་སྣང་། ཅིག་དེ་བཞིན་དུ་ཅིག་དག་པའི་གཟིགས་ངོ་ན་ཅིག་མཁའ་འགྲོ་མ་ཚོ་ཅིག་བསུ་མ་བྱེད་གོ་ནི་དེ་མོ་གི་སྣང་བ་ད་ད་བརྒྱ་ཆ་100་ཤར་ཡོད་ཀྱི་རེད། ད་དངོས་སུ་དགེ་ཆོས་ཁོང་རིག་གི་ཁོ་ད་འདི་འདྲའི་དག་པའི་སྣང་བ་ཤར། ད་ཁོ་མཁའ་འགྲོ་མ་ཚོ་ཅིག་བསུ་མ་བྱས་ནས་དག་པའི་ཞིང་ཕེབས་གོ་ནི་སྣང་བ་ཤར་གི་ཟེར་དེ་འདྲ་ཆེན་པོ་གསུང་གི་མི་འདུག་ད་སྤྱིར་བཏང་དགེ་འདུན་ཆོས་འཕེལ་ཟེར་ཡ་ད་ཅིག་དེ་འདྲའི་གྲུབ་རྫུན་མཁན་དེ་འདྲ་གི་ལས་ཀ་ལས་མཁན་རྩ་བ་ནས་མ་རེད་མོ། སྐད་ཆ་ཡང་དེ་འདྲ་གསུང་རྒྱུ་ལ་ཐུགས་མ་དགྱེས། དེ་འདྲ་གང་ཡང་གསུང་གི་མི་འདུག་སྟེ། དོན་དམ་པར་དམ་པ་ཁོང་གི་ད་ཐུགས་ནང་ཉམས་སུ་འོ་དེ་འདྲའི་དག་པའི་སྣང་བ་འབའ་ཞིག་ཤར་ཡོད་པ་དེ་ད་བཤད་མ་དགོས་པ་ཟིག་རེད། ད་ཕར་ལྟར་སྣང་ལ་ཅིག་ཐ་མལ་པའི་ཅིག་སྤྱོད་པ་འདྲ་བོ། དེ་མོ་ཡིན་ན་ཡང་དོན་དམ་པར་ཅིག་ནང་དུ་ཆི་ཟིག་ན་ཕལ་པའི་སྐྱེ་བོ་ཅིག་གི་སྤྱོད་ཡུལ་ལས་འདས་པའི་དག་པའི་སྣང་བ་འབའ་ཞིག་ཤར་ནས། ད་དེ་བཞུགས་དེ་ལྟར་བཞུགས་པ་དེ་བརྒྱ་ཆ་100་རེད། ད་ཧོར་ཁང་བསོད་ནམས་དཔལ་འབར་ཚང་གི་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་ད་གཉིས་བྲིས་པ་ནང་གི་ལོ་རྒྱུས་ཕྱི་མ་དེ་ནང་གཟིགས་ད་ཧ་དེ་མཇུག་ཐར་ད་གསུངས་ནི་རེད། ད་ཁིར་ཚང་དུས་རྒྱུན་དུ་ཅིག་ཧ་ལྟར་སྣང་བ་རང་བཞིན་གྱི་ཐ་མལ་གྱི་ སྤྱོད་པ་འདྲ་སྐྱོང་མཁན་ཟིག་རེད་དེ། ད་ཅིག་རྩ་ཉམས་གི་རྒྱུ་མཚན་མང་བོ་ཟིག་ཅིག་དངོས་ཤུགས་ཟག་གསུམ་གི་གོ་ནོ་སྐྱེས་དུས་ད་ཀིར་ཚང་གི་ཐུགས་དགོངས་ནང་ན་ཟེར་གོ། ད་དངོས་གནས་ཅིག་ལྟ་དགོངས་མཐོན་པོ་བྱས་ན་ལོག་བསྡད་ཡོད་ནི། འོ་ཅིག་དག་པའི་སྣང་བ་དམིགས་བསལ་བ་འཆར་དགོས་ནོ། ད་དེ་བརྒྱ་ཆ་100་རེད་གསུངས་ནས་ཧོར་ཁང་གི་ཧ་ཅང་ཐུགས་རྒྱུས་ལོན་པའི་སྐད་ཆ་དེ་འདྲ་གསུངས་ཡོད་པ་རེད། ཅིག་ཧོར་ཁང་རིན་པོ་ཆེ་འདྲ་ཟིག་ན་ཡང་། ད་ཧོར་ཁང་ཚང་འདྲ་ཟིག་ན་ཡང་ཅིག་འུར་བསྟོད་དང་ཅིག་སྒྲོ་འདོགས་དེ་འདྲ་རྩ་ནས་འཇམ་མཁན་ཟིག་མ་རེད། ཁིར་ཀ་རང་བཞིན་གི་ད་མི་ཟིག་རེད། ཡིན་ན་ཡང་ད་ཁོ་དགེ་འདུན་ཆོས་འཕེལ་གི་ལོ་རྣམ་ཐར་དུ་བཤད་དུས་ད་དྲང་མོ་དྲང་བཞག་གི་ལམ་ནས་དེ་འདྲ་གསུངས་ཡོད་པ་རེད། ད་དེ་ཚོ་ལ་སོ་སོ་གི་བལྟས་ན་ད་ཧ་ཅང་ཡག་པོ་འདུག་གི། ད་དེ་ནས་ངས་གོང་དུ་པར་རིས་ཟིག་བཏང་ཡོད་པ་དེ་ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་སྐུ་འདའ་ལ་ཉེ་བའི་སྐབས་སུ། ད་ཀིར་ཚང་གི་ཐུགས་དགོངས་ལ་དག་པའི་སྣང་བ་མང་པོ་འཇམ་སག་ལས་ཏེ་ད་ཤར་བ། ད་དག་པའི་གཟིགས་མོ་མང་པོ་ཉམས་སྣང་སུ་ཤར་བའི་རྣམ་པ་མཚོན་བྱེད་ཙམ་དུ་པར་རིས་དེ་འདྲ་ཞིག་བྲིས་བཞག་པ་རེད། ད་དངོས་སུ་ཁོང་གིས་ཅིག་སངས་རྒྱས་ཞིང་མགོན་པོ་འོད་དཔག་མེད་དང་ཅིག་མཁའ་འགྲོ་མ་རྣམས་མཇལ་ར་ཟེར་ནས་ཞལ་དངོས་ཀྱིས་ཅིག་གསུངས་བཞག་པ་དེ་འདྲ་ཅི་ཡང་མེད་གི་དེ། ད་ཀིར་ཚང་གི་ཧོར་ཁང་ལ་ཁོ་དག་པའི་སྣང་བ་མང་པོ་འཆར་གི་གསུངས་པ་དེ་ཚོ་ལ་བལྟས་ན། ད་ཕལ་ཆེར་འདི་འདྲ་ཞིག་ཡིན་གྱི་རེད་ཟེར་ནས་ད་རི་མོ་གང་གི་དེ་ལྟར་བྲིས་བཞག་པ་དེ་མོ་ཟིག་རེད། ད་དེ་ནས་ད་སྐབས་དེ་དུས་སུ་ད་དགེ་འདུན་ཆོས་འཕེལ་ལ་ཡང་ཨ་མདོ་བྱམས་པ་གི་ད་དུས་རྒྱུན་དུ་གཟིགས་སྐྱོང་ཡིན་ནས་ཉིན་ཉིན་དགེ་འདུན་ཆོས་འཕེལ་སྐུ་མདུན་ན་སོང་ད་སྙུང་གཞི་ལ་དུས་དེ་མོ་ཡེད་དགོས་ས་རེད། ད་དགེ་འདུན་ཆོས་འཕེལ་སྐུ་འདའ་ལ་ཉེ་བའི་སྐབས་སུ། ད་སྐབས་དེའི་ཀྲུང་དབྱང་གི་སྐུ་ཚབ་པ་ཀྲང་ཅང་ཨུ་ཟེར་གྱི་ད་དེ་འདྲའི་མི་དཔོན་ཟིག་ཡོད་ས་རེད། དེས་ད་སྨན་པ་མཁས་པ་ཞིག་ཁྲིད་ནས་དགེ་འདུན་ཆོས་འཕེལ་ལ་ད་རྒྱ་གི་སྨན་གི་སྟེང་ནས་དེ་འདྲ་སྨན་བྱེད་གི་བཞག་དེ་འདྲ་བྱས་པ་རེད། ད་ཡིན་ནའང་སྨན་གིས་ཅང་ཕན་མ་ཐོགས་པ། ད་སྐབས་དེ་དུས་སྨན་པ་གིས་ཟེར་ན་ད་དགེ་འདུན་ཆོས་དགེ་ཆོས་ལགས་ཀྱི་ནད་འདི་ད་བཅོས་ཐབས་རྩ་བ་ནས་ཡོད་ས་མ་རེད་ཟེར་ནས་སྐད་ཆ་དེ་འདྲ་ལབ་པ་རེད། ད་སྐབས་དེ་དུས་ཟིག་ག་དགེ་འདུན་ཆོས་འཕེལ་གྱིས་ཡང་ཨ་མདོ་བྱམས་པ་ལ་སྐད་ཆ་ག་རེ་ལབ་པ་རེད་ཟེར་ན། ད་ཁྱོད་ཅིག་ཁྱོད་ལ་དེ་ནས་མོ་ཡག་པོ་འདེབས་མཁན། ད་མོ་ཡག་པོ་རྒྱག་མཁན་དེ་འདྲ་འདྲ་ཨེ་ཡོད་ཟེར། མོ་འདེབས་མཁན། མོ་ཧ་ཅང་ཐུག་ནས་དེ་འདྲ་མོ་བ་དེ་འདྲ་བླ་མ་འདྲ་ཤེས་རྒྱུ་ཨེ་ཡོད་ཟེར་ནས་ད་དགེ་འདུན་ཆོས་འཕེལ་གྱིས་ཨ་མདོ་བྱམས་པ་ལ་ཁོ་དེ་འདྲ་བཤད་ཐལ་ཟེར། ད་དེ་ནས་ཁོ་ཡོད་ནི་རེད། ད་མོ་འདེབས་མཁན་ཧ་ལས་པ་ཡག་པོ་ཡོད་ནི་རེད། དེ་འདྲ་བྱས་པ་ཡིན། ལྷ་ས་ན་ཏྲེ་ཧོར་བཀའ་འགྱུར་རིན་པོ་ཆེ་ཟེར་ནས་ཧ་ཅང་གི་ད་མོ་འདེབས་མཁན་དེ་འདྲ་ཡག་པོ་ཟིག་ཡོད་ནི་རེད། འོ་ད་ཁོ་དེ་ནས་ད་དགེ་འདུན་ཆོས་འཕེལ་བཤད་དེ། འོ་དགེ་འདུན་ཆོས་འཕེལ་དངོས་གནས་རེད། ད་ཁོང་ད་ད་ལྟ་ལྷ་ས་ན་སྐད་གྲགས་ཧ་ཅང་ཆེ་ནི་མོ་བ་དེ་ཡིན་ནི་རེད། དེ་ན་ཨ་མདོ་བྱམས་པ་ཁྱོད་སོང་ད་ཁོ་མོ་ཟིག་ཐོབ་ད། ཁོ་ད་ཐེངས་ཆབ་སྲིད་གི་ནང་འདི་ཧ་ཅང་སྡུག་པོ་ད་བཏང་ད་ད། ཕལ་ཆེར་བཏང་མི་ཐུབ་ན་ཐང་ཁྱོད་རང་གི་མོ་ཟིག་ད་འདེབས་ཤོག་ཟེར་ནས། དེ་འདྲ་བཤད་གི་ཟེར། ད་དེ་ནས་སྐབས་དེ་དུས་ཨ་མདོ་བྱམས་པ་ཁོ་ད་སོང་ནས། ད་ཏྲེ་ཧོར་བཀའ་འགྱུར་རིན་པོ་ཆེ་གི་སྐུ་མདུན་ན་སོང་ད། ད་ཏྲེ་ཧོར་ལགས་ལ་དགེ་འདུན་ཆོས་འཕེལ་དེ་འདྲ་ཆབ་སྲིད་གི་ནང་གི་ཧ་ཅང་སྙུང་གཞི་ཆེན་པོ་རེད་འདུག་གོ་གི། ད་ནི་ཁྱེད་ཀྱིས་ད་མོ་ཟིག་རྒྱག་རོགས་དགོས་གི། མོ་ཟིག་འདེབས་དགོས་ཟེར་ནས་ཡིན་ར། དེ་འདྲ་བྱས་དུས་ཏྲེ་ཧོར་བཀའ་འགྱུར་རིན་པོ་ཆེ་ཚང་གིས་ཟེར་ན། ཨོ་ད་ང་རང་གིས་མོ་འདེབས་གི་མིན། ད་ངས་མོ་བཏབ་ན་རིག་གི་མ་རེད། དགེ་འདུན་ཆོས་འཕེལ་ང་ལ་ཡིད་ཆེས་ཡོད་གི་མ་རེད། པཎྜི་ཏ་དེ་འདྲ་ཆེན་པོ་དགེ་འདུན་ཆོས་འཕེལ་ཟེར་ཡ་དེ་འདྲ་པཎྜི་ཏ་ཆེན་པོ་ཟེར། ད་ལྟ་ང་རང་གིས་མོ་ཟིག་བཏབ་ན་དེ་ལ་ཡིད་ཆེས་གི་མ་རེད་ཟེར་ནས་དེ་འདྲའི་སྐད་ཆ་ལབ་ད་ཟེར། ད་ལྟ་དེ་སྐབས་དེ་དུས་ཨ་མདོ་བྱམས་པ་གིས་ད་ཨོ་དགེ་འདུན་ཆོས་འཕེལ་བརྒྱ་ཆ་100་ཐམ་པ་མོ་ཡིད་ཆེས་ནི་རེད། མོ་དང་ལུང་བསྟན་ལ་ཡིད་ཆེས་ཡོད་ནི་དེ་འདྲ་མོ་ཟིག་ཡིན། མ་ཟད་ཁོ་ཆེད་དུ་ད་བཀའ་འགྱུར་རིན་པོ་ཆེ་དེ་འདྲ་མོ་སྐད་གྲགས་ཆེན་པོ་རེད། དེའི་རྩ་ལ་མོ་ཟིག་འདེབས་ན་སོང་ཟེར་ནས་ཁོ་དེ་འདྲ་ཆེད་དུ་མངགས་པ་ཡིན་ཟེར་ནས་ད་ཁོ་སྐད་ཆ་དེ་འདྲ་ལབ་དུས། ཡ་ད་དེ་ན་ཆོག་གོ་གསུངས་ནས་ད་ཏྲེ་ཧོར་བཀའ་འགྱུར་རིན་པོ་ཆེ་གིས་ད་ནི་ཕྱག་མོ་གཟིགས་པ་རེད། ད་སྐབས་དེ་དུས་ཅིག་ཧོར་དེ་བྱམས་པ་གིས་ཡར་ཞུས་དུས་ད་ཅིག་གཅིག་ནས་དགེ་འདུན་ཆོས་འཕེལ་ལ་ཅིག་ད་ནད་ཅི་འདྲ་དྲག་ཐབས་ས་ཡོད་མེད། ལྷག་ཏུ་ཅིག་ཁི་ཚང་གི་སྐུ་ཚེ་ལ་བར་ཆད་ཡོད་མེད་ད་དེ་ཡར་ཞུས་པ་ཡིན། ད་ཏྲེ་ཧོར་བཀའ་འགྱུར་རིན་པོ་ཆེ་ཚང་གིས་འོ་ད་དགེ་འདུན་ཆོས་འཕེལ་གི་སྐུ་ཚེ་ལ་བར་ཆད་ཆེན་པོ་ཡོད་ས་མ་རེད། ད་ཅིག་རིམ་གྲོ་ཟིག་སྒྲུབ་དགོས་གི་དེ་ད་ལྟ་སྒྲུབ་རྒྱུ་མ་རེད་ཟེར། དགེ་འདུན་ཆོས་འཕེལ་གིས་སྒྲུབ་རོགས་བྱེད་རྒྱུ་མ་རེད། དེ་འདྲ་གསུང་གི་ཟེར། ད་དེ་ནས་ཨ་མདོ་བྱམས་པ་འོ་དེ་སྒྲུབ་གི་རེད། བརྒྱ་ཆ་100་དགེ་འདུན་ཆོས་འཕེལ་གི་རིམ་གྲོ་ཁྱེད་ཀྱི་ཅི་ཟིག་བྲ་བ་ཡོད། སྐུ་རིམ་ཅི་ཟིག་ཡོད་ན་དགེ་འདུན་ཆོས་འཕེལ་གིས་དེ་སྒྲུབ་གི་རེད་ཟེར། ད་དེ་ན་དགེ་འདུན་ཆོས་འཕེལ་སྐྱབས་འགྲོ་འདོན་དགོས་གི་འདུག་ད་སྐྱབས་འགྲོ་འདྲ་བཏོན་ན། ད་ཁོང་ལ་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་ནས་ད་ནུབ་མོ་ ད་དེའི་ནུབ་མོ་ཟེར་གོ་ང་ད་རི་མོ་རྒྱག་ནས་དེའི་དགོང་མོ་དེར། ད་འདི་ར་མོ་ཆེ་གི་གཙུག་ལག་ཁང་གི་ནང་ན་ཚེ་དཔག་མེད་གི་ད་ལྷ་ཁང་ཟིག་ཡོད་ས་རེད། ད་དེའི་ལྷ་ཁང་གི་ཚེ་དཔག་མེད་གི་སྐུ་མདུན་ན་མཆོད་མེ་ཚེ་འབར་ཟིག་ཡ་ར་འབར་གོ་གི་འདུག་ར་མོ་ཆེ་གི་ཚེ་དཔག་ལྷ་ཁང་གི་ནང་མཆོད་མེ་ཟིག་ད་མཚན་ཐུབ་ཟིག་ཡ་ར་འབར་གོ་གི་འདུག་ད་ལྟ་ཕར་བཞག་ན་དགེ་འདུན་ཆོས་འཕེལ་ལ་ཕན་ཐོགས་ཡོད་གི་རེད། ཡོད་ས་རེད། ཕལ་ཆེར་དུ་ཡོད་ས་རེད་ཟེར་ནས་ད་སྐད་ཆ་དེ་ལབ་ཐལ་ཟེར། ད་སྐབས་དེ་དུས། སྐབས་དེ་དུས་དགེ་འདུན་ཆོས་འཕེལ་ལ་ད་ཁོའི་སྐད་ཆ་དེ་བཤད་ནས་ད་ཁྱོད་ཏྲེ་ཧོར་འདི་ཏྲེ་ཧོར་བཀའ་འགྱུར་རིན་པོ་ཆེ་ཚང་གི་ཨོ་ད་ཁྱོད་སྐྱབས་འགྲོ་འདོན་དགོས་གི་ཟེར་གི་འདུག་ད་ནི་ད་དེ་ད་ར་མོ་ཆེ་གཙུག་ལག་ཁང་གི་ནང་མཆོད་མེ་ཚེ་འབར་མཚན་ཐུབ་ཟེར་དགོས་ན་དེ་འབར་དགོས་གི་ཟེར་ནས་དེ་འདྲ་བཤད་དེ་ད་ཨོ་ད་འགྲིག་གི་ཟེར། དེ་མ་ཐག་ཏུ་ཁིར་ཚང་གི་ད་དགེ་འདུན་ཆོས་འཕེལ་གི་ཚེ་བརྟན་ཡིད་སྤྲོ་ན་ཡ་ད་ཁོ་ཀ་ཞིག་ཟིག་ནི་མར་ཟིག་བཞག་གོ་ད་དེ་ཁྱེར་ཤོག་ཟེར་ནས། མར་དེ་ད་ནི་ད་ཁྱེར་གི་བཞག་དེ་མར་དེ་ད་ནི་ད་ཡག་པོ་ཟིག་བཞེས་ད་དོ་དགོང་། ར་མོ་ཆེ་གི་ད་ནི་ད་ཚེ་དཔག་ལྷ་ཁང་གི་ད་ཚེ་དཔག་མེད་གི་སྐུ་མདུན་ན་ད་ནི་ད་འདི་ད་མཚན་ཐུབ་ཟིག་ཡར་མཆོད་ཞོག་ཟེར་ནས་ཕར་ཞོག་ཟེར་ནས་དེ་འདྲ་སྐད་ཆ་ལབ་ད། ད་དེ་ནས་སྐབས་དེ་དུས་དགེ་འདུན་ཆོས་འཕེལ་ད་སྨྱུང་གནས་ད་གཟིམ་མེ་དེ་གི་བཞུགས་འདུག་ས་རེད། ད་དགེ་འདུན་ཆོས་འཕེལ་ལ་འཕྲེང་བ་ང་ཅི་འདོན་པ་འདོན་ས་ཕྲེང་བ་ད་མ་ཎི་བགྲང་ས་མེད་གི། ད་ཨ་མདོ་བྱམས་པ་ཁོ་དེ་འདྲ་ཕྲེང་བ་ཟིག་ཡོད། ད་དགེ་འདུན་ཆོས་འཕེལ་གི་ག་རེ་ཁྱོད་ཕྲེང་བ་དེ་ཁུར་དགོས། ད་ང་ཁོ་སྐྱབས་འགྲོ་ཟིག་འདོན་དགོས་གི་ཟེར་ནས། ད་སྐྱབས་འགྲོ་འདོན་གི་ཟེར། ད་སྐྱབས་འགྲོ་ཁ་ཤས་ཟིག་འདོན་གི་ཡོད་ས་རེད། ད་ཕྲེང་བའི་ངོ་ལ་བཅར་ནས་སྐྱབས་འགྲོ་འདོན་དུས་ད་ཚར་ཉུང་ཤས་ཟིག་འདོན་ད་ཟེར། ད་ཕལ་ཆེར་ཚར་50་ཡར་མར་ད་དེ་མོ་ཟིག་མ་གཏོགས་ཅིག་ཕྲེང་སྐོར་ཟིག་གི་ཁ་ད་ཚར་100་ཡང་ཕལ་ཆེར་འདོན་ས་མེད། ད་50 60་དེ་འདྲ་ཟིག་འདོན་ད། ད་ནི་ད་ཕྲེང་བ་དེ་ཁོ་ཚུར་ར་སྤྲད་བཞག་ད་ཟེར། ད་ཁོས་ཟིག་ད་རང་དེ་འདྲ་ཟིག་གི་ཡོང་གི་མ་རེད། ད་ཁྱོད་འདི་འདྲའི་ནད་ཆེན་པོ་ཟིག་གི་ཐར་དགོས་ན་ད་སྐྱབས་འགྲོ་མང་པོ་འདོན་དགོས་འདྲ་ཟེར་ནས་ཁོས་ཧ་ར་དགེ་འདུན་ཆོས་འཕེལ་སྐད་ཆ་དེ་ལབ་དུས། ད་འགྲིག་གི་རེད། ད་མི་མི་འདོན། ད་འགྲིག་གི་ཟེར། ད་ཆི་ག་རེ་ཡ་ཐོན་ཟེར་ད་ནི་དེ་མ་རེད། ད་ཆོས་ཟེར་ཡ་ད་ཉུང་ཉུང་སྒྲུབ་དགོས་ནི་མིན། ད་མང་པོ་ཡོང་དགོས་ནི་ངེས་པ་ཡོད་ནི་མ་རེད། ལྷག་ཏུ་ཆོས་ཟེར་ཡ་དེ་ལ་དཀོན་པའི་འདུ་ཤེས་ཡོད་དགོས་ནི་རེད། ད་སྐྱབས་འགྲོ་ཉུང་ཙམ་ཟིག་འདོན་ན་ཁིར་གི་སེམས་གི་བ་ཡོད་ན་ད་འགྲིག་འདུག་གོ་ནི། སྐྱབས་འགྲོ་གོ་ཆོད་འདུག་གོ་ནི་རེད་གསུངས་ནས། ད་དེ་ནས་ཁ་སང་འདི་རེད་ཟེར། ད་ཅིག་གཟིམ་ནས་ད་བཞུགས་རྒྱུ་མ་གཏོགས་ཅིག་དེ་ནས་ད་ཁ་སང་གི་སྐྱབས་འགྲོ་གསུང་གི་མི་འདུག་ཟེར། ད་དེ་ནས་དེ་འདྲ་གི་སྣང་ཚུལ་ཟེར་གོ་ན་ད་དེ་འདྲ་གི་ཞལ་བརྡ་དེ་འདྲ་ཡང་ཨ་མདོ་བྱམས་པ་དང་ཕན་ཚུན་བཤད་ནོ་དེ་ཡང་ད་དགེ་འདུན་ཆོས་འཕེལ་གི་སློབ་མ་ཨ་མདོ་བྱམས་པ་ཚང་གི་དེ་འདྲ་གསུངས་ཡོད་གི་འདུག་ད་དེ་ནས་དགེ་འདུན་ཆོས་འཕེལ་ད་དེ་ལྟར་ཁིར་ཚང་གི་སྙུང་གཞི་ད་ཇེ་སྡུག་ནས་ཇེ་སྡུག་ཇེ་སྡུག་ལ་སོང་ནས། ད་བར་ལམ་ད་སྐུ་འདའ་རྒྱུ་ལ་ཧ་ཅང་ཉེ་བའི་སྐབས། ད་ཁོང་གི་སྐུ་མ་འདས་ནས་ད་སྔར་ཉིན་དེ་ལ། ད་སྐུ་མ་འདས་ནས་སྔར་ཉིན་འཇམ་པོ་དེ་ལ། ད་ཁར་སང་གི་ཀླུ་འབུམ་ཁང་ཚན་གི་རྒན་དཔལ་ལྡན་ཀླུ་སྒྲུབ་ཟེར་རྒྱུ་བོ། ད་དགེ་ཆོས་མཆོག་ག་ལྟ་སྐོར་ར་ཕེབས་ནས། ད་དགེ་ཆོས་ཀྱི་སྙུང་གཞི་ཅི་འདྲ་ཡིན་ན་ཁ་སང་གི་དགེ་གྲོགས་རི་མོ་ད། ཨོ་དཔལ་ལྡན་ཀླུ་སྒྲུབ་ད་ཁོང་དེ་ནས་དགེ་འདུན་ཆོས་འཕེལ་ལ་ལྟ་སྐོར་དུ་ད་ཕེབས་པ་ཡིན། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གི་ད་ཀམ་པ་ལ་གི་དེ་འདྲའི་ལྭ་བ་ཟིག་ཀིར་མི་དང་མནབས་ནས། ད་ཁོག་སྟོད་གཅེར་བུར་བུད་ནས། ད་པར་ཟིག་སྒྲོན་གི་འདུག་ད་པར་ཟིག་རྒྱག་ག་འཇོག་གི་འདུག་མི་ཟིག་ལ་ད་ཁོ་པར་ཟིག་ལོངས་ཟེར་ནས་དེ་འདྲ་གསུང་གི་འདུག་ད་སྐབས་དེ་དུས་ད་ཁྱོད་ཁོང་གི་ད་དཔལ་ལྡན་ཀླུ་སྒྲུབ་ཚང་གི་ཁོང་གི་དགེ་འདུན་ཆོས་འཕེལ་ལ་ད་ཁྱོད་པར་བརྒྱབ་ནས་ཅི་ཟིག་དགོས་ནི་རེད། ད་ཅི་བྱེད་ནི་ཡིན། ཆི་ཟིག་ག་ཁྱོད་པར་བརྒྱབ་ནི་ཡིན་ཟེར་ཁོང་གི་སྐད་ཆ་དེ་ལབ་དུས། ད་དགེ་འདུན་ཆོས་འཕེལ་གིས་གསུངས་ན། ད་རྒྱ་གར་བ་འདྲ་ཟིག་ཡིན་ཁ་ཡིན་ན་རྒྱ་གར་གི་འགྲོ་སྟངས་ལྟར་ན་ད་མི་དེ་ཤི་རན་ཁ་པར་ནི་རེད་ཟེར་ནས། མི་འཆི་ཁའི་དེ་གི་མི་འཆི་མི་སོ་དེ་ནས་འཆི་རན་ཁ་གི་ད་ཚོད་གི་པར་དེ་ལ་ཧ་ཅང་རྩ་ཆེན་པོ་དང་སྐད་གྲགས་ཆེན་པོ་འཇོག་གི་རེད། ད་འདི་མི་དེ་ཤི་རན་གི་ད་ཚོད་ནི་པར་ནི་རེད་ཟེར་ནས་ཧ་ཅང་སྐད་གྲགས་ཆེན་པོ་འཇོག་གི་རེད། འོ་ད་དེའི་རྒྱུ་རྐྱེན་གྱིས་ག་ཁོ་ཡང་ད་ཤི་བ་ལ་ཉེ་བའི་སྐབས་སུ་ད་པར་ཟིག་བརྡབས་པ་ཡིན་ཟེར་ནས། དགེ་འདུན་ཆོས་འཕེལ་མ་ཤི་ནས་ཡར་སྔོན་དེ་ལ་ཡང་སྐད་ཆ་དེ་འདྲ་ལབ་གི་འདུག་ད་སྐབས་དེ་དུས་ན་དམིགས་བསལ་གྱི་ཅིག་དེ་རིང་ད་ཤི་འགྱོ་གི་བསམ་གྱི་དེ་འདྲའི་རྣམ་པ་ཡོད་ས་མ་རེད་དེ། ད་ཁ་སང་གི་དེ་འདྲ་གསུང་གི་འདུག་ད་དེ་ནས་ད་དེའི་ཕྱི་ཉིན་དགེ་འདུན་ཆོས་འཕེལ་ད་སྐུ་འདའ་ནས་ཉི་མ་ཅན་པོ་ད་ཉིན་མོ་ཅན་པོ་ད་དེ། ད་ཁ་སང་གི་ཐུགས་སྤྲུལ་བུ་སློབ། ཧོར་ཁང་བསོད་ནམས་དཔལ་འབར་དང་ཨ་མདོ་བྱམས་པ། བླ་ཆུང་འདི་བླ་ཆུང་ཨ་ཕོ་ཤེས་རབ་རྒྱ་མཚོ་ལ་སོགས་པའི་ད་ཁ་སང་གི་སློབ་མ་ ཅིག་གལ་ཆེན་ད་དེ་ནས་ཁར་སང་གི་སྐུ་ཟླ་ཚེ་བརྟན་གཡུ་སྒྲོན་ད་ཁོང་རྣམ་པ་ཅིག་དགེ་འདུན་ཆོས་འཕེལ་གི་ཉེ་གམ་ནས་ད་སྲུང་ནས་དགེ་འདུན་ཆོས་འཕེལ་སྲུང་ནས་ད་དེར་གི་བསྡད་ཡོད་པའི་སྐབས་ཟིག་ལ། ད་དགེ་འདུན་ཆོས་འཕེལ་ཁར་ཚང་གི་ད་ཅིག་སྡེ་པ་གཞུང་གི་དབྱེ་འབྱེད་དེ་ནས་ཅིག་གསུང་དུམ་བུ་འགའ་ཤས་ཟིག་སར་སྤྲད་ཡོད་ས་རེད། ད་མང་ཆེ་ས་ད་གཏོར་བརླག་ཡིན་སོང་ནི་རེད། མེད་སོང་རེད་མོ། ད་ཉུང་ཤས་ཟིག་སར་སྤྲད་ཡོད་ས་རེད། དེ་སྤྲད་དོ་ནས་ད་ཁར་ཚང་གི་གསུང་རྩོམ་ལྷག་འཕྲོ་དེ་སོགས་ལ་གཟིགས་ནས། གཟིགས་བཞིན་དུ་ད་ཁར་ཚང་གི་སྐད་ཆ་དེ་ནས་ཅིག་སྦྱར་ནས་ཐོན་མི་ཐོན་གི་རྣམ་པ་ཡིན། ད་ཧོར་ཁང་བསོད་ནམས་དཔལ་འབར་ཁ་ཆེམས་གི་ཚུལ་དུ་ཅིག་བཤད་ནི་རེད་ཟེར་ཏེ། ད་ངའི་ཕ་གཞིས་འདི་ལ་ཁྱོད། ད་ངའི་ཕ་གཞིས་འདི་ཚོ་ཁྱོད་ཀྱིས་ཉར་ཚགས་བྱེད་དགོས། ད་ང་ལ། ད་ངའི་ཕ་གཞིས་འདི་ཚོ་ཁྱོད་ཀྱིས་བདག་ཡག་པོ་རྒྱག་དགོས། ད་ང་འདི་ལས་རིན་ཐང་ཆེ་བ་གང་ཡོད་ནི་མ་རེད་ཟེར་ནས། ད་ཧོར་ཁང་གི་ད་གསུང་གོ་མོ། ད་དགེ་འདུན་ཆོས་འཕེལ་དགོངས་པ་ཡང་རྫོགས་རན་པའི་སྐབས་སུ་སྨན་པ་བདག་ག་ཧོར་ཁང་གི་ད་ཁོང་ང་ཁོ་སྨན་པ་བདག་ག་ཅིག་དགེ་འདུན་ཆོས་འཕེལ་གི་ཆེས་ཁར་ཚང་གི་སྐུ་གྲོགས་ལས་ཀྱང་རིན་ཐང་ཆེ་ནས་གསུང་རྩོམ་དེ་ཚོ་ཁོ་གཏད་བཞག་པ་རེད། ད་ཡིན་ན་ཡང་ཧ་ཅང་ཐུགས་ཕམ་པ་ཟིག་ལ་རིག་གནས་གསར་བརྗེ་ཆེན་པོའི་སྐབས་སུ། ད་མི་བཞི་ཤོག་ཁག་གི་བོད་ཀྱི་སྐུ་གསུང་ཐུགས་རྟེན་ལ་གཏོར་བཤིག་ཡེད་པའི་སྐབས་དེ་ལ། ད་དགེ་འདུན་ཆོས་འཕེལ་གི་གསུང་རྩོམ་ད་ལྕགས་སྒམ་ནང་ན་ལྷག་འཕྲོ་ཡོད་ནོ་ཡང་མང་ཆེ་བ་ད་ཁོ་ཚོའི་ལག་ག་ཤོར་ནས་གཏོར་བརླག་བུད་སོང་བ་རེད། ད་ཁོ་ཅིག་ཡང་རིག་གནས་གསར་བརྗེ་ཟེར་ཡག་གི་དེ་འདྲའི་གི་ལས་འགུལ་དེ་ཐོན་ནས་ད་ཧོར་ཁང་གི་ཁོ་ལ་ཡང་ཅིག་ཐབས་མ་ཡོད་ད། ད་གསུང་རྩོམ་དེ་ཚོ་ཡང་གཞི་ནས་ཡང་མང་པོ་ཟིག་རྗེས་སུ་ཡང་ད་འཕྲོ་བརླག་མེད་པར་ཆགས་སོང་བ་རེད། ད་འདྲ་བཤད་དོ་ཀ། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་གི་ད་ཁར་ཚང་སྐུ་འདའ་ལ་ཉེ་བའི་ཉིན་དེར་ཡང་ཧོར་ཁང་ལ་ད་ཁར་ཚང་གསུང་རྩོམ་དེ་ཚོ་ལ་དེ་འདྲའི་ཆི་ཟིག་གོ་འགྲོ་ད་ཅིག་བདག་ཉར་ཡག་པོ་བྱེད་དགོས་ཟེར་ནས་དེ་འདྲ་བཅོས་མ་འོ་དེ་འདྲ་བྱས་ཡོད་པ་རེད། ད་ཉིན་དེར་དགེ་འདུན་ཆོས་འཕེལ་ལ་ད་ཞབས་ཕྱི་གཙོ་བོ་འདྲ་བོ་བླ་ཆུང་བ་པོ་ཤེས་རབ་རྒྱ་མཚོ་ཚང་གིས་ད་བྱས་པ་རེད། ད་ཉིན་དེར་དགེ་འདུན་ཆོས་འཕེལ་ལ་ཞབས་ཕྱི་ད་ཁར་ཚང་ལ་ཅིག་ཁར་ཚང་གི་ག་རེ་དགོས་ཟེར་ན་ད་དེ་ཚོ་ཚང་མ་ཡིན་ན་ཞབས་ཕྱི་སྒྲུབ་ནོ་བླ་ཆུང་བ་པོ་ཤེས་རབ་རྒྱ་མཚོ་གཙོ་བོ་ཡིན་ས་རེད། ད་དགོང་ཕྱི་དྲོ་འདྲ་ཟིག་ཐོན་ཡོང་དུས་ད་ཧོར་ཁང་དང་ཨ་མདོ་བྱམས་པ་སོགས་ཕལ་ཆེར་རང་རང་གི་ས་ཆ་ལ་ཕེབས་སོང་བ་ས་རེད། ད་དེ་ནས་བླ་ཆུང་བ་པོ་ཤེས་རབ་རྒྱ་མཚོ་ཚང་ད་ཁར་ཚང་གི་སྐུ་མདུན་དུ་ཞལ་ཟས་བཞེས་ནས་ད་དགོང་མོ་ཞིག་ཕྱི་དྲོ་མིན་ཚོ་འགྲིག་ལ་ཉེ་བའི་སྐབས་སུ། ད་དགེ་འདུན་ཆོས་འཕེལ་གྱིས་ཆི་གསུང་གོ་ཟེར་དུས་བླ་ཆུང་བ་པོ་ཤེས་རབ་རྒྱ་མཚོ་ལ། ད་ཁྱོད་རང་གི་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་ད་བློ་འདོན་ཨེ་ཤེས་གསུང་གི་ཟེར། ད་བླ་ཆུང་ཨ་པོ་ལ་དེ་འདྲ་གསུང་གི་ཟེར། ད་ལྟ་དེ་ཁོང་གི་བླ་ཆུང་ཨ་པོ་ཤེས་རབ་རྒྱ་མཚོ་ད་གོ་འཇོ་གི་རེད་མོ། ཁར་ཚང་གོ་འཇོ་ཤེས་རབ་རྒྱ་མཚོ་ཡང་ཟེར་འདྲི། ད་ཁར་ཚང་དགེ་འདུན་ཆོས་འཕེལ་གི་སློབ་མ་ཧ་ཅང་ཆི་ཟིག་སློབ་མའི་གཙོ་བོ་གཅིག་རེད། ད་ཁར་ཚང་གི་ཡ་ར་དགེ་ཆོས་ལ། ད་ངའི་བློ་ཐོག་ན་མི་འགྲོ་གི་ལགས། བློ་ནས་འདོན་མི་ཤེས། འོན་ཀྱང་ནི་རྟེན་འབྲེལ་བསྟོད་པ་གི་དཔེ་ཆ་ང་ལ་ཡོད་གསུངས་དུས། འོ་ད་འགྲིག་འདུག་ཟེར། ད་རྟེན་འབྲེལ་བསྟོད་པ་དང་། འཇམ་མགོན་མི་ཕམ་པའི་མི་ཕམ་གྱི་འཇམ་དཔལ་རྫོགས་པ་ཆེན་པོ་གཞི་ལམ་འབྲས་བུའི་སྨོན་ལམ། ད་འཇམ་དཔལ་རྫོགས་པ་ཆེན་པོའི་སྨོན་ལམ་འཇམ་མགོན་མི་ཕམ་པ་ཚང་ངམ་མཛད་བཞག་ནི་ཟིག་ཡོད་ནི་རེད་མོ། ད་དེ་གཉིས་ཀ་དེ་ཅིག་ཁྱེར་ནས་ཁྱེར་ཤོག་ཟེར། ཁོ་འདི་ན་ཁྱེར་ད་ད་ཁྱོད་དེ་ཚར་རེ་ཅིག་ཐོན་ད་གསུང་གི་ཟེར། བླ་ཆུང་ཨ་པོ་ལ་ཁྱེད་རང་གི་འོ་ད་རྟེན་འབྲེལ་བསྟོད་པ་ད། འཇམ་མགོན་མི་ཕམ་པས་མཛད་པའི་གཞི་ལམ་འབྲས་གསུམ་གྱི་རྫོགས་པ་ཆེན་པོ་གཞི་ལམ་འབྲས་བུའི་རྫོགས་ཆེན་སྨོན་ལམ་དེ་གཉིས་ཀ་ཁོ་ཟེར་ནས་ཁྱོད་ཚར་རེ་འདོན་རོགས་གྱིས་ད་ཟེར། དེ་འདྲ་གསུངས་ད་ཟེར། ད་དེ་ནས་ད་བླ་ཆུང་ཨ་པོ་ཚང་གི་ཁོང་གི་ད་དཔེ་ཆ་དེ་ཉམས་བླངས་ནས་དགེ་འདུན་ཆོས་འཕེལ་གི་ད་སྐུ་མདུན་ནས་ཡར་ད་ཚར་རེ་བཏོན་པ་ཡིན་ཟེར། ད་ཚར་རེ་བཏོན་དུས་བཏོན་ཚར་བའི་སྒང་ལ། ཨོ་ད་སྙན་པོ་འདུག་ཧ་ཅང་སྙན་པོ་འདུག་དགེ་ཆོས་ལགས་ཀྱིས་དེ་འདྲ་གསུང་གི་ཟེར། ད་ཧ་ཅང་སྙན་པོ་འདུག་དགེ་ཆོས་སྨྱོན་པའི་འཇིག་རྟེན་ཁམས་ཀྱི་ལྟད་མོ་ཚང་མ་མཐོང་ཚར་སོང་། ད་མ་ཤོད་ན་སྐད་གྲགས་ཅན་གྱི་ཡུལ་ཟིག་ད་ཅིག་ཡུལ་ཁམས་གཞན་པ་ཟིག་ཡོད་གི་ཟེར་རེ་ཁོས་དེ་མོ་ཡོད་པར་བཤད་གི་འདུག་ད་དེ་ལ་སོང་ན་འགྲིག་གི་རེད་གསུངས་ནས། ད་དེ་འདྲའི་ཅིག་ཡ་མཚར་བའི་གི་གསུང་མཛད་དེ་འདྲ་གནང་ཐལ་ཟེར། ད་ཕྱི་ལོ་1951ལོ། བོད་ཟླ་8པའི་ཚེས་14དགོང་མོ་རེད། ཚེས་14དགོང་མོ་མུན་ཚོ་འབྲིང་འགྱོ་བའི་སྐབས་སུ། ད་དེ་ནས་བླ་ཆུང་ཨ་པོ་ཤེས་རབ་རྒྱ་མཚོ་ཚང་ཁར་ཚང་གི་གཟིམ་ཤག་ཏུ་ཕེབས་སོང་ནས། ད་ཕེབས་ནས་ཇི་ཙམ་ནས་སོང་མ་ཐག་ཏུ་སོང་ནས་ཅུང་ཙམ་ཞིག་ནས། ད་དམ་པ་གང་གི་དགོངས་པ་གཞན་དག་ལྟ་བཞག་པ། ད་དེ་རེད། ད་ཅི་བོད་གངས་རིའི་ལྗོངས་ན་མཁས་དབང་དགེ་འདུན་ཆོས་འཕེལ་ཟེར་ནས། རྒྱ་གར་འཕགས་པའི་ཡུལ་ན་མ་ཧཱ་པཎྜི་ཏ་དགེ་འདུན་ཆོས་འཕེལ་ཟེར་ནས། ད་རྒྱལ་ཁམས་རིག་པས་བསྐོར་བའི་རྒྱལ་ཁམས་པ། ཡང་ན་ཅིག་ཆོས་དང་འཇིག་རྟེན་གནའ་དང་གནའ་དེང་གི་རིག་གཞུང་ཚང་མ་ལ་མཁྱེན་རྒྱ་ཡངས་པའི། ད་བོད་གངས་ཅན་ལྗོངས་གི་དམ་པ་དགེ་འདུན་ཆོས་འཕེལ་ཚང་དགུང་གྲངས་49། ཕྱི་ལོ་1951གི་ལོ་བོད་ཟླ་8པའི་ཚེས་14འི་དགོང་མོ། ལྷ་སའི་ཆུ་ཚོད་4པ་ཡས་མས་ཟིག་གི་སྟེང་ལ། ད་ཁི་ཚང་དགོངས་པ་ཡོངས་སུ་རྫོགས་ནས། ད་འཇིག་རྟེན་གཞན་དུ་ཡང་ན་གཞན་ཁམས་གཞན་ལ་ཁི་ཚང་ད་ནི་ཕེབས་སོང་བ། འོ་དེ་རེད། ད་དེ་ནི་ངས་གོང་དུ་པར་རིས་དེ་ན་ཟིན་བྲིས་ཀྱི་ཡི་གེ་ཟིག་བསྐུར་ཡོད་པ་དེ། ད་གཅིག་གི་དགེ་འདུན་ཆོས་འཕེལ་གྱི་ས་བཅད་ཟེར་དགོས་ན། དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་འདི་བཤད་དོན་དེ་ད་ས་བཅད་རྣམ་པ་དྲུག་གི་ཁོངས་སུ་བསྡུས་ནས་བཤད་རྒྱུ་དེ་ཡིན་ཟེར་ནས་བཤད་པ་ར། དེའི་ནང་ནས་ས་བཅད་ལྔ་བ། ད་དགོངས་པ་མྱ་ངན་ལས་འདས་པའི་ཚུལ་བསྟན་པའི་སྐོར། ད་དེ་གི་ཟིན་བྲིས་དེ་རེད། འོན་ཀྱང་དེའི་འོག་ན་ཡི་གེ་དེ་ད་ཨང་གྲངས་དྲུག་པ་ཟིག་བྲིས་བཞག་གི། ད་ཡིན་པ་དེ་ཨང་གྲངས་ལྔ་བ་ཡིན་གོ། ད་ས་བཅད་ལྔ་བ་རེད། ད་ཁི་ཚང་དགོངས་པ་མྱ་ངན་ལས་འདས་པའི་ཚུལ་བསྟན་པ་དེའི་སྐོར་གྱི་ཟིན་བྲིས་ཉུང་ཙམ་ཉུང་ཙམ་ཟིག་མ་གཏོགས་མེད་གི། དེ་གང་ལྟར་དེ་རེད། ད་ཅི་རྩ་བའི་ས་བཅད་ཀྱི་ནང་ནས་ད་དེ་རིང་གཅིག་གི་ཉིན། ད་དེ་རིང་ཁ་སང་ལ་སོགས་པའི་ཉིན་ཁ་ཤས་ཟིག་གི་རིང་ང་ཅིག་བཤད་ཀྱི་འདུག་ད་མཁས་དབང་དམ་པ་དགེ་འདུན་ཆོས་འཕེལ་ལགས་གཞན་ཁམས་གཞན་འཇིག་རྟེན་གཞན་ཡང་ན་དགོངས་པ་རྫོགས་ཚུལ་གྱི་སྐོར། ད་དེའི་ས་བཅད་དུ་བཤད་ནས་སྐབས་དེ་མོ་ཟིག་རེད། འོ་ད་དེ་ལྟར་བྱས་ནས་དགེ་འདུན་ཆོས་འཕེལ་གྱི་ད་བོད་གངས་ཅན་ལྗོངས། བོད་གངས་ཅན་གྱི་ཅིག་བསྟན་སྲིད་ལ་ཕྱག་ལས་མང་པོ་ཟིག་ཅིག་གནང་ཚར་ཡོད་པས། ད་ཕྱག་ལས་མང་པོ་ཟིག་ད་ཅི་ཟིག་ན་འཕྲོ་རྫོགས་ནས། འཕྲོ་ཅན་བྱས་ནས་ཟེར་གྱི་ར། ད་འཕྲོ་ཅན་བྱས་ནས། ད་ནི་ད་ཁི་ཚང་གི་ད་ཐུགས་དགོངས། ད་རྗེ་ཐམས་ཅད་མཁྱེན་པའི་རྟེན་འབྲེལ་བསྟོད་པ་དང་། འཇམ་མགོན་མི་ཕམ་པའི་རྫོགས་ཆེན་སྨོན་ལམ་ལ་སོགས་པའི་ད་རྒྱས་བཏབ་ནས། ཁི་ཚང་ཞི་བ་བྱང་ཆུབ་ཆེན་པོའི་རྒྱལ་ས་ལ་ད་ཡོངས་སུ་གཤེགས་སོང་བ་དེ་མོ་ཟིག་རེད། ད་འདི་ཁི་ཚང་སྐུ་འདའ་བའི་དུས་ཚོད་ཀྱི་སྐོར་དུ་ད་ཧོར་ཁང་འདའ། བླ་ཆུང་ཨ་པོ་ཤེས་རབ་རྒྱ་མཚོ་སོགས་ཀྱིས་གསུངས་པ་དེ་ཧ་ཅང་ད་ཐུགས་དག་མོ་དེ་རེད། དེ་ནས་ད་སྐུ་ཟླ་ཚེ་བརྟན་གཡུ་སྒྲོན་ཚང་ལ་འདིའི་སྐོར་གྱི་བཅར་འདྲི་མང་བོ་ཞུས་ཡོད་གི། ད་ཅི་ཁིར་ཚང་གི་ཧ་ཅང་གསལ་བོ་ཟིག་དྲན་གི་མེད་ནི་བཟོ་འདྲ་ཟིག་རེད། ད་དགེ་འདུན་ཆོས་འཕེལ་གྱི་སྐུ་འདའ་བའི་སྐབས་དུ་ད་ཉི་མ་རི་ལ་ནུབ་མ་ནུབ་ཙམ་དེ་མོ་ཟིག་ཡིན་ཟེར་གོ་ནི་འདྲ་འདྲ་ད་ཞིག་དེ་མོ་ཟིག་རེད། ད་ངོ་མ་ཡིན་ན་མི་འགྲིག་ས་སོགས་རུབ་ནས་ད་མི་ཚོ་འགྲིག་འཇོག་གི་སྐོར་ད་དེ་མོ་ཟིག་ལ་ད་དགོངས་པ་འདུས་སོང་ས་དེ་མོ་ཟིག་རེད། ད་ཁ་སང་དགོངས་པ་འདུས་པའི་སྐབས་འདྲ་ཟིག་ན། དགུང་ལོ་49རེད། གཅིག་གིས་དུས་ཚོད་ཀྱི་དབང་དུ་བཏང་ན་ཕྱི་ལོ་1951གི་ལོ་རེད། ཟླ་ཚེས་འདྲ་ཟིག་ན་བོད་ཟླ་8པའི་ཚེས་14གི་དགོང་མོ། ད་ལྷ་སའི་ཆུ་ཚོད་4པ་ཡས་མས་གི་སྟེང་། ད་དགེ་འདུན་ཆོས་འཕེལ་ཞིང་ལ་གཤེགས་པ་རེད། ད་འདིའི་ལོ་ཚིགས་འདིའི་དུས་ཚོད་འདི་ཧོར་ཁང་གིས་གསུངས་པ་དེ་རེད། ད་ཧོར་ཁང་གིས་གསུངས་པ་དེ་ཧ་ཅང་ད་ནམ་རྒྱུན་ཐུགས་དག་ནས་དེ་མོ་ཅིག་རེད། ད་ཧོར་ཁང་རང་གི་ཟིན་བྲིས་ཀྱི་ནང་ཡང་དགེ་འདུན་ཆོས་འཕེལ་ད་སྐུ་འདས་ནོ་དང་དེ་ཚོ་ཟིན་བྲིས་ཀྱི་ནང་ན་བཏབ་བཞག་ཚར་རེད། ད་དེ་ནས་ཡིག་ཁོང་རིག་གི་ལོ་རྒྱུས་དེ་འདྲ་བྲིས་དེ་ཡང་དེ་ཚོ་ལ་བལྟས་ནས་ད་བྲིས་བཞག་ས་རེད། ད་ནི་ད་འདི་ཅིག་ལོ་རྒྱུས་ཀྱི་ཁུངས་ཡག་ཤོས་ཁུངས་དག་ཤོས་འོ་དེ་ཆགས་འདུག་ཡོད་གི། དེའི་རྒྱུ་མཚན་གྱིས་ད་གཙོ་བོ་དེའི་སྟེང་ནས་བཤད་པ་ཡིན། ད་དེ་ནས་ཁིར་ཚང་ད་སྐུ་འདས་སོང་བའི་རྗེས་སུ། ད་ཁིར་ཚང་གི་གྲོགས་པོ་ཧོར་ཁང་དང་ཨ་མདོ་བྱམས་པ་ལ་སོགས་པ་གིས་བདག་གཉེར་བྱས་པ་དང་། ལྷག་པར་དུ་ད་གོ་འཇོ་གི་ད་བླ་ཆུང་ཨ་པོ་ཤེས་རབ་རྒྱ་མཚོ་གཙོ་ཡིན་ནས་གོ་འཇོའི་བླ་གྲྭ་ཁ་ཤས་ཀྱིས་ད་བླ་མ་དང་གྲྭ་སྐོར་ཅིག་གི་གདུང་མཆོད་དེ་འདྲ་སོང་། དེ་ནས་ད་ཁིར་ཚང་སྐུ་འདས་ནས་ཞག་མ་གསུམ་གི་རྗེས་ནས་ད་ཁིར་ཚང་གི་སྐུ་གདུང་འདི་ད་འབྲི་རོང་དགོན་པའི་ད་གྲྭ་བ་སྐོར་ཅིག་གིས་བདག་བརྒྱབ་ནས་འདི་ཕ་བོང་ཁ་གི་ས་ཆ་སེ་རའི་ཕ་བོང་ཁ་ཟེར་ས་དེ་གདན་དྲངས་ནས། དེ་ནས་ད་ཨ་ཅེ་བོད་གི་འབྱོར་སྟངས་ལྟར་དུ་ད་ཞབས་བཞིན་ཞྭ་ལ་དེ་ད་ཕུལ་བཞག་ནི་རེད། དེ་འདྲ་ཟེར་སྲོལ་ཡང་ཡོད། ཡང་འགའ་རེ་གིས་ད་ཅིག་མེ་བསྲེགས་བཞག་པ་རེད་ཟེར། དེ་འདྲ་ཟེར་མཁན་ཟིག་ཡང་ཡོད་གི། ད་ཕལ་ཆེར་དེ་ནས་ད་ཞབས་བཞིན་ནས་བཞག་ནོ་ཁིར་ཚང་གི་སྐུ་གདུང་ད་སེ་རའི་ཕ་བོང་ཁ་ཟེར་སའི་དེའི་ས་ཆ་དེ་གདན་དྲངས་ནས་ཞབས་བཞིན་དེ་འདྲ་ཞིག་བཞག་ས་རེད། ད་དེ་ནས་སྐབས་དེ་དུས་དགེ་འདུན་ཆོས་འཕེལ་གྱི་ད་སྐུ་གདུང་འདི་འདྲ་ ད་ཞབས་ཕྱི་ནས་གི་ད་ཚོ་ན་ཁར་ཚང་གི་འདི་དགེ་ཆོས་གི་ད་དབུ་ཐོད་ཐོབ་པ་ད། ད་ནང་རྩེ་ཤག་གི་དྲུང་ཡིག་པ་བསོད་ནམས་སྟོབས་རྒྱས་ཚང་ཟེར་གྱི་ཟིག་ད། དེས་ད་བླངས་བཞག་ས་རེད། ད་དེ་དགེ་འདུན་ཆོས་འཕེལ་གི་དབུ་ཐོད་དུ་ཐོད་པ་དེ་བླངས་ནས་ད་ཤེས། ད་ཐོད་པ་དེ་ལེན་དུས་ཐོད་པ་གི་ནང་ང་ཨ་ཅེ་ཡི་གེ་ཨ་ཅན་པོ་འདི་རང་བྱུང་དུ་ཡོད་པ་དང་། རང་བྱུང་དེ་ཡང་འབུར་དོད་ཀྱི་ཚུལ་དུ་ཡོད་པ་གསལ་བོར་ཧ་ཅང་གསལ་བོ་ཡོད་པ་རེད། མ་ཟད་ཐོད་པོར་གི་དབུ་ཐོད་ཀྱི་ནང་ང་རང་སྤྲེལ། ད་རང་སྤྲེལ་འབབ་ཀྱི་ད་ཅིག་གི་སངས་རྒྱས་པ་དང་གྲོལ་བའི་རྟགས་ཡ་མཚན་ཟིག་ར་མོ། ཨོ་ད་ནི་སྐུ་གདུང་གི་ད་རང་སྤྲེལ་བབས་ནས་ཐོད་པོར་གི་ནང་ན་རང་སྤྲེལ་ཡང་སྣ་ཚོགས་པ་ཡོད་པ། ད་དེ་མོ་གི་ལོ་རྒྱུས་ཡང་བཤད་ཡོད་གི། ཨོ་དེ་འདྲ་བྱས་ནས་ད་དམ་པ་གང་ཉིད་དགོངས་པ་རྫོགས་སོང་བ་དེ་མོ། ཨོ་དེ་འདྲ་ཅིག་རེད། ད་སྐབས་དེ་དུས་དགེ་འདུན་ཆོས་འཕེལ་ད་སྐུ་འདས་ནས། ད་སྐུ་འདས་པའི་རྗེས་སུ་ཚང་མ་གི་ད་མི་སུ་དང་སུ་ཡིན་ན་རིན་ཐང་འདྲ་བོ་ད་དམིགས་བསལ་བ་གོ་འགྲོ། ད་ཚང་མ་གི་ཧ་ཅང་དྲག་སྡུག་རྒྱ་ཆེན་པོ་མཛད་ཡོད་པ། ལྷག་པར་དུ་དགེ་འདུན་ཆོས་འཕེལ་གྱི་གྲོགས་པོ་དཔལ་ཁང་དང་། འབྲིང་ཐོག་རག་ར་སྤྲུལ་སྐུ། དགེ་རྒན་ཤེས་རབ་རྒྱ་མཚོ་ལ་སོགས་པའི་དམིགས་བསལ་གྱི་ཧ་ཅང་གི་སེམས་ཁུར་ཆེན་པོ་བྱས་པ་རེད། ད་འདི་དགེ་བཤེས་ཤེས་རབ་རྒྱ་མཚོ་སོགས་ཟི་ལིང་ན་བཞུགས། ད་སྐབས་དེ་དུས་ཆོས་ལུགས་ཀྱི་ད་འགོ་གཙོ་དེ་འདྲ་ཟིག་གི་འགན་བཞེས་ནས་ཟི་ལིང་ན་བཞུགས་ཡོད་ས་རེད། སྐབས་དེ་དུས་དགུ་རོང་རྒྱལ་སྤྲས་ཚང་གི་ད་འདི་དགེ་བཤེས་ཤེས་རབ་རྒྱ་མཚོ་ལ་དགེ་འདུན་ཆོས་འཕེལ་སྐུ་འདས་སོང་ནི་རེད་ཟེར་ནས་སྐད་ཆ་དེ་ཡར་བཤད་དུས། ཨོ་ད་མ་འགྲིག་ཟིག་དེ་རིང་ད་ཨ་ཅེ་བོད་གངས་རིའི་ལྗོངས་ཀྱི་མི་སྟོང་ཕྲག་ཟིག་ཤི་སོང་བ་ལས་དགེ་འདུན་ཆོས་འཕེལ་མི་གཅིག་ཤི་སོང་ན་དེའི་ཕངས་སེམས་ཀྱི་ཆེ་གི་སོང་ནས་ད་ཧ་ཅང་ཞིབ་མོ་མཛད། སྤྱན་ཆབ་གསར་དེ་མོ་ཡང་མཛད་ནི་རེད་ཟེར་གྱི་ལོ་རྒྱུས་འདྲ་འདྲ། ད་དེ་བཞིན་དུ་དཔེར་ན་འབྲིང་ཐོག་རག་ར་སྤྲུལ་སྐུ་ད་ཕྱི་ལོ་1950ཐམ་པའི་ལོ་དགེ་འདུན་ཆོས་འཕེལ་མ་འདས་གོང་གི་ལོ་ནས་ད་རྒྱ་གར་ཕེབས་སོང་ཟིག་ད་དེ་ནས་ཁ་སང་རྒྱ་གར་ན་བཞུགས་གོ་དུས་ཟིག་ད་ནུབ་ཚིགས་ཟིག་འབྲིང་ཐོག་རག་ར་སྤྲུལ་སྐུ་གི་གཟིམ་ལམ་གསར་བོ་ཟིག་ད་རྙེད་ཟིག་ད་གཟིམ་ལམ་གི་ནང་ང་ད་འཇིག་རྟེན་རི་རོ་དེ་འདྲ་དེ་གི་ད་འཇིག་རྟེན་རི་རི་ཟེར་གོ་རི་རོ་ལོག་ལོག་ད་ལེབ་ལེབ་མ་ཡིན་པའི་འཇིག་རྟེན་རི་རོ་དེ་མོ་ཞིག་ཅིག་སྨུག་པ་ཅུང་ཟད་འཐིབས་བསྡད་ཡོད་ས། འཇིག་རྟེན་དེའི་སྟེང་སྨུག་པ་ཅུང་ཟད་འཐིབས་ཡོད་ཚེ་དེ་ནས་འཇིག་རྟེན་རི་རོ་ཞིག་གི་སྟེང་དུ་ད་རག་ར་སྤྲུལ་སྐུ་གོང་རིགས་དང་དགེ་འདུན་ཆོས་འཕེལ་གཉིས་ཀ་མཉམ་དུ་བཞུགས་ཡོད་ནས་ད་ཁོ་རྣམ་པ་གཉིས་ཀྱིས་ཅིག་སྐད་ཆ་འདྲ་མི་འདྲ་དེ་འདྲའི་ཅིག་གོ་ལ་རི་རོ་ཟིག་གི་སྟེང་ལ་སོང་བ་ད་སྐད་ཆ་འདྲ་མི་འདྲ་བཤད་གོ་ནི་ཟིག་མི་སྲིད། ད་དེ་ནས་ཡང་ད་རུང་དེའི་འཇིག་རྟེན་འདི་ཡར་དེའི་གོ་ལ་འདི་ཡར་སྟེང་ཕྱོགས་ན་དེ་ལས་ཀྱང་ཅུང་ཆེ་ནས་ད་འཇིག་རྟེན་རི་རོ་ཡང་ཨ་ན་མ་ན་དེ་འདྲ་སྟེང་སྨུག་པ་ཆགས་ནས་དེ་འདྲ་གི་འཇིག་རྟེན་གཞན་པ་ཟིག་ཡོད་ན་ཡོད་ཟིག་ད་སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་གྱིས་དེ་འདྲའི་གོ་ལ་གཞན་པ་དེ་ད་ཁུར་གཉིས་བསྡད་ཡོད་ས་གི་སྟེང་ཕྱོགས་གི་གོ་ལ་གཞན་པ་དེ་ལ་མཛུབ་བཙུགས་ནས། ད་ང་འཇིག་རྟེན་ཕར་ཕྱོགས་དེ་འགྲོ་རྒྱུ་ཡིན། ཕར་ཁའི་ད་འཇིག་རྟེན་གཞན་པ་དེ་སྟེང་འགྲོ་ནི་ཡིན་ཟེར་ནས། ད་དེ་འདྲ་ཟིག་གསུངས་ནས། ད་དགེ་འདུན་ཆོས་འཕེལ་འཇིག་རྟེན་གཞན་པ་དེའི་གོ་ལ་གཞན་པ་དེ་སྟེང་ཕེབས་སོང་ན། དེ་འདྲ་གི་རྨི་ལམ་ཟིག་རྨིས་ཟིག་ཧོར་ཁང་དམར་བོ་ད་ལྟ་ནས་འབྲིང་ཐོག་རག་ར་སྤྲུལ་སྐུ་ཐུབ་བསྟན་ཆོས་དར་ཚང་གི་ད་དགེ་འདུན་ཆོས་འཕེལ་གི་སློབ་མ་དང་གྲོགས་པོ་ཡོད་ན་མེད་ན་ར། ད་ནངས་མོ་ཁར་ཚང་མར་ལི་ཡར་གཟིམ་བཞེངས་དུས། མཚར་བོ་ད་ངས་དེ་འདྲའི་དུ་རྨི་ལམ་མཚར་བོ་ཟིག་རྨིས་ད། ད་ལྟ་དགེ་འདུན་ཆོས་འཕེལ་གི་རྒྱུན་དུ་ཁ་བརྡ་བྱ་དུས་འཇིག་རྟེན་རི་རོ་ཡིན་རྒྱུ་མ་གཏོགས་ལེབ་ལེབ་ཡིན་ནི་མ་རེད་ཟེར་ནས། དེ་འདྲའི་ཏག་ཏག་གསུང་གི་འདུག་གི་ད་དེའི་བག་ཆགས་རེ་ཡིན་ན་ཐང་དེ་ཡིན་རྒྱུ་ཡིན་ན་བསམ་ནས། ད་ཁར་ཚང་གི་དེ་འདྲ་གསུངས་ནས་བཞུགས་པ་བཞུགས་བསྡད་པ་རེད། ད་དེའི་ཉི་མ་ཁ་ཤས་ཤིག་སོང་ནས་རྗེས་སུ། ད་ཧོར་ཁང་བསོད་ནམས་དཔལ་འབར་གྱིས་བོད་ཡུལ་གྱི་ར་འཕྲིན་ཡིག་ཟིག་བསྐུར་ནས། ད་འཕྲིན་ཡིག་དེའི་ནང་དུ་དགེ་འདུན་ཆོས་འཕེལ་ད་དགེ་ཆོས་རིན་པོ་ཆེ་ད་སྐུ་འདས་སོང་ནི་རེད་ཟེར་གྱི། ད་ཡིད་སྐྱོ་གནས་ཚུལ། ཁོང་སྐུ་དགོངས་པ་རྫོགས་སོང་ནི་ཡིད་སྐྱོ་གནས་ཚུལ་དུ་ད་ཧོར་ཁང་གིས་མཐོང་དུས་ད་ཧོར་ཁང་ཚང་ཧ་ཅང་འགྱོད་སེམས་ཆེན་པོ་ཟིག་སྐྱེས་ནས་ཡང་ཁར་ཚང་གི་ད་དེ་འདྲ་ཕངས་སེམས་ཀྱི་མིག་ཆུ་བཞུར་བ། ད་དེ་མོ་ལྟ་བུ། ད་དེ་ཚོ་མཚོན་དོན་ཙམ་ཟིག་རེད། སྐབས་དེ་དུས་ན་དགེ་འདུན་ཆོས་འཕེལ་གཅིག་གི་ཁྱད་ཆོས། དགེ་འདུན་ཆོས་འཕེལ་གྱི་ཡོན་ཏན། དགེ་འདུན་ཆོས་འཕེལ་གྱི་རིགས་ཞེན། དེ་ཚོ་ངོ་ཤེས་ནས་གྲོགས་པོ་དང་ད་བོད་གི་ཅིག་མི་སྣ་ཤེས་ཡོན་ཅན་འཇོན་ཐང་ཅན་དེ་ཚོ་ཚང་མ་ཧ་ཅང་ཐུགས་སེམས་ཕམ་པོ་བྱུང་ནས། ད་ཚང་མ་ཅིག་སྐྱོ་བའི་ཡི་མུག་གི་ནང་དུ་ལྷུང་ནས་ད་བསྡད་ཡོད་པ་དེ་འདྲ་ཅིག་རེད། འོ་ད་དེ་འདྲ་བྱས་ནས་ཨ་ཅེ་བོད་གངས་རིའི་ལྗོངས་ན་ད་མཚན་སྙན་འཛམ་གླིང་ཤར་ནུབ་ལ་གྲགས་པ་ནས་དམ་པ་དགེ་འདུན་ཆོས་འཕེལ་ཟེར་ཡག་གི་ད་ཡིད་བཞིན་གྱི་ནོར་བུ་ཡང་ན་བཻ་ཌཱུརྱའི་བུམ་པ་ལྟ་བུ་དེ་རྡོ་ལ་བརྒྱབ་ནས་དེ་ལྟར་དགོངས་པ་རྫོགས་སོང་བ་དེ་མོ་ཞིག་རེད། ད་ད་ནི་ངས་གོང་ན་པར་རིས་ཟིག་བཏང་ཡོད་ཀྱི་དེ་ད་དགེ་འདུན་ཆོས་འཕེལ་དེ་འདྲ་གཟིམ་ནས་བསྡད་ཡོད་པ་རྣམ་པ་འདྲ་ཟིག་ཡོད་ཀྱི་དེ་ད་ཁོ་ཚང་དགོངས་པ་རྫོགས་སོང་ནོ། ད་རྫོགས་ཚར་གཅིག་གི་རྣམ་པ་འདྲ་བོ་དེ་ད་ ད་རི་མོ་ལ་མ་བྲིས་བཞག་པ་རེད། ད་སོ་སོ་གི་ཨ་ཅག་ཚང་མ་གི་ད་དགེ་ཆོས་རིན་པོ་ཆེ་གི་པར་རིས་འདི་ལ་བལྟས་ནས། ད་ཆུ་ཕྱི་འདང་དུ་བརྒྱབ་ན་དེ་རིང་ད་དགེ་འདུན་ཆོས་འཕེལ་དགོངས་པ་རྫོགས་ནས་ད་ལོ་ཧ་ཅང་མང་པོ་ཟིག་ར། ཡིན་ན་ཡང་ད་དེའི་རྗེས་སུ་ཡང་ད་དུང་ཅིག་ང་ཚོ་དགེ་འདུན་ཆོས་འཕེལ་གྱི་ཅིག་རྣམ་ཐར་དང་དགེ་འདུན་ཆོས་འཕེལ་གྱི་ཡོན་ཏན། ལྷག་ཏུ་དགེ་འདུན་ཆོས་འཕེལ་གྱི་བོད་མི་རིགས་ཀྱི་ད་ཆོས་སྲིད་གཉིས་ཀ་གི་ཆེད་དུ་བཅངས་པའི་ལྷག་བསམ་དང་ཆོས་སྲིད་ཀྱི་ཆེད་དུ་མྱོང་ནས་དཀའ་སྡུག་དེ་བཞིན་དུ་ཁོ་ཚང་གི་ཅིག་རིན་ཐང་གཞལ་དུ་མེད་པའི་གསུང་རྩོམ། ལྷག་པར་དུ་ཅིག་ཉེས་མེད་ཀྱི་དེ་འདྲའི་སྐྱེས་བུ་དེ་འདྲ་ཞིག་ད་ཅིག་མ་ཉེས་ཁ་གཡོག་ཐེབས་ནས་བཙོན་ཁང་ནས་འདས་སོང་ནོ། དེའི་རྣམ་པ་དེ་ཚོ་ཕྱིར་དྲན་བརྒྱབ་ན། ད་དེ་རིང་དམ་པ་གང་ཉིད་སྐུ་གཤེགས་ནས་ད་ལོ་ཡི་འཁོར་མོ་70་ཐམ་པ། ད་མི་ལོ་70་ཡར་མར་ཟིག་ད་སོང་ཚར་བ་དེ་རེད། ད་ལོ་2021་གི་ལོ་འདི་བསམ་བློ་བཏང་ན། ད་དམ་པ་དགེ་འདུན་ཆོས་འཕེལ་དགོངས་པ་ཡོངས་སུ་རྫོགས་ནས་མི་ལོ་70་ཐམ་པ། ད་དེ་འདྲ་ཟིག་ར། 2021་རེད་མོ། 1951་གི་ལོ་འདི་སོང་དུས་ད་ལོ་70་ཡར་མར་ཟིག་ད་སོང་ཚར་རྗེས་རེད། ད་ང་ཚོ་དགེ་འདུན་ཆོས་འཕེལ་སྐུ་འདས་ནས་མི་ལོ་70་གི་རྗེས་ནས་ད་དུང་འུ་ཅག་གིས་འདང་བརྒྱབ་ན། ལྷག་ཏུ་དགེ་འདུན་ཆོས་འཕེལ་སྐུ་འདས་པའི་འདས་རྐྱེན་གྱི་སྐྱོ་གར་དེ་ཚོ་ལ་འདང་བརྒྱབ་ན། ད་ང་ཚོའི་སེམས་ནང་དམིགས་བསལ་གྱི་སྐྱོ་གདུང་ཟིག་དང་དམིགས་བསལ་གྱི་རྗེས་དྲན་ཟིག་